འོ་ད་རང་ཅག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་ཐོག་མ་དེ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ཡ་འཚམས་འདྲི་དང་བཅས། ཨ་ནི་ངའི་མིང་ལ་ཡ་ཨ་ནི་བསྟན་འཛིན་ཤེས་རབ་ཞུ་གི་ཡོད། ང་ད་ལྟ་ཨ་རི་མི་ནི་སོ་ཊ་མངའ་སྡེ་ནས་ཞུ་གི་ཡོད། ད་ད་རིང་འདི་ང་རྣམ་པ་ཚོ་སྐུ་མདུན་བཅར་བྱས་ནས་ཨ་ནི་ད་ང་རང་ཚོ་བོད་པའི་རྩ་དོན་དང་ཐད་ཀར་འབྲེལ་བ་ཡོད་པའི་གནས་ཚུལ་གལ་ཆེན་པོ་གཅིག་སྐོར་ལ་ཡ་འདུག་སེ་བྱས་ཨ་ནི་བཀའ་མོལ་ཞུ་ཡ་གི་འདུག་སེ་གོ་སྐབས་ཅིག་བླང་གི་ཡོད། དེ་ཡང་ད་འདི་དོན་དག་གཙོ་བོ་འདི་ད་ད་ལྟ་2026ལོ་ལ་ཡ་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འདུག་སེ་སླེབས་བསྡད་ཡོད་དུས་ཙམ་པ་ལ་ངའི་ངོས་ནས་ད་ཐད་ཀར་ད་རེས་ཞུ་དོན་གཙོ་བོ་འདི་ད་ངའི་ངོས་ནས་ད་སྲིད་སྐྱོང་གི་འོས་མི་འདི་ཨ་ནི་ད་ལྟའི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཡ་སླར་ཡང་འོས་ཤོག་ཕུལ་བའི་ཐོག་ནས་རྒྱབ་སྐྱོར་གཙང་མ་ཞུ་གི་ཡོད་ཟེར་བྱས་ནས་ཨ་ནི་དོན་དག་ཅིག་ཞུ་ཡས་དང་ཨ་ནི་དེ་ཡང་ད་ཁོང་ལ་ཡ་རྒྱབ་སྐྱོར་ཞུ་དགོས་པའི་ཨ་ནི་དགོས་པ་རྒྱུ་མཚན་ཁག་ཅིག་དེ་ནས་མར་ཞུ་གི་ཡིན། ཨ་ནི་ད་གཙོ་བོ་འདི་འདི་རེད། ང་ཆ་བཞག་པ་ཡིན་ན་དེ་སྔ་2021ལོ་ལ་ཡ་ཨ་ནི་ད་ལྟའི་ལས་ཐོག་སྲིད་སྐྱོང་མཆོག་ལ་ཡ་ཨ་ནི་འོས་ཤོག་ཕུལ་མཁན་གྲས་ཅིག་ཆགས་བསྡད་ཡོད། ཨ་ནི་སྐབས་དེ་དུས་ད་སོ་སོའི་དམངས་གཙོའི་ཁེ་དབང་ལོངས་སུ་སྤྱད་བྱས་འོས་ཤོག་ཅིག་ཕུལ་བ་རེད། ད་ད་ཆ་ད་མང་གཙོའི་ལས་འགན་དང་མ་སོང་ནས་གྲུབ་པའི་ཐོག་ནས་སོ་སོས་ཡ་འོས་ཤོག་ཕུལ་བྱས་ནས་ཨ་ནི་ཡ་མི་སྐད་བཞག་པ་དེ་གིས་ད་ཕྱག་ལས་གནང་སོང་གནང་མ་སོང་ཞེས་འདི་འདྲས་ཞུ་དག་བྱས་པའི་ཐོག་ནས་ཨ་ནི་ཁོང་གིས་ད་འདས་པའི་ལོ་དང་བཞི་དང་ཕྱེད་ཀའི་ལྷག་ནང་ལ་ཡ་ཨ་ནི་དེ་སྔ་ངས་འོས་ཤོག་ཕུལ་བའི་སྐབས་ལ་ཡ་ཁོང་ལ་རེ་བ་ཞུས་པ་ལས་ལྡབ་མང་པོས་ཨ་ནི་ཁོ་རང་གིས་ད་ཕྱག་ལས་གཟེངས་སུ་ཐོན་པ་གྲུབ་འབྲས་ལྡན་པ་ཨ་ནི་མིག་གིས་མཐོང་རྒྱུ་ཡོད་པ་དེ་འདྲས་ཀྱི་ཕྱག་ལས་གཟི་བརྗིད་ལྡན་པ་གནང་སོང་ཞེས་བྱས་འོ་དེ་འདྲས་ཞུ་གི་ཡོད། ཨ་ནི་རྒྱུ་མཚན་འདིའི་ཐོག་ནས་ཨ་ནི་ངས་ཁོང་ལ་ཡ་སླར་ཡང་འོས་ཤོག་ཕུལ་གྱི་ཡོད་ཅེས་ཞུ་ཡ་འདི་ཡིན། ད་དེ་ནས་ད་ཁོང་གིས་ཕྱག་ལས་ག་རེ་གནང་མ་གནང་འདི་སྐོར་ལ་ཡ་ང་རེས་ད་མཐོང་བསྡད་པ་ཤེས་བསྡད་པ་དྲན་པའི་ནང་ཡོད་བསྡད་པ་ཁག་ཅིག་དེ་ནས་མར་ཞུ་གི་ཡིན། རྩ་བའི་ཆ་ནས་ད་ཁོང་གིས་ལོ་བཞི་དང་ཕྱེད་ཀའི་ནང་ལོགས་ལ་ཡ་ཕྱག་ལས་ཅིག་གནང་བཞག་དུས་ཙམ་པ་ལ་ཁོང་གིས་བཀའ་མོལ་གསུང་བ་དང་ལས་བཞག་པ་འདི་ང་ཚོ་མི་དཀྱུས་མ་ཅིག་གིས་ད་ལྟ་གནས་ཚུལ་སྔོན་ལ་ཡ་ད་ག་རེ་ཞུ་དགོས་རེད། གནས་ཚུལ་མཁོ་སྒྲུབ་བྱེད་ཡས་ཟེར་ན་མི་འདུག་ཁོང་གིས་ཕྱག་ལས་གནང་བཞག་པ་འདི་གི་གནས་ཚུལ་ཤེས་རྟོགས་བྱེད་ཡས་ལས་ང་ཚོས་དུས་ཚོད་བཏང་མ་ཐུབ་ཡས་དེ་འདྲས་ཅིག་ད་ཕྱག་ལས་གནང་སོང་། དེ་ཡིན་དུས་ཙམ་པ་ཁོང་གིས་དེ་འདྲའི་ཕྱག་ལས་གཟེངས་སུ་ཐོན་པ་མང་པོ་ཅིག་གནང་བཞག་པ་དེ་ངས་དེ་ནས་མར་དུས་ཚོད་ཐུང་ཐུང་ཅིག་ནང་ནས་ཞུ་ཐུབ་ཡ་ཡང་མི་འདུག་ཞུ་ན་དུས་ཚོད་ཀྱིས་འདང་ཡ་མི་འདུག་ཡིན་པ་ཡིན་ནའི་ངའི་དྲན་པའི་ནང་ལ་ཡོད་བསྡད་པ་འདི་ཨ་ནི་རྣམ་པ་ཚོ་ལ་ད་ངས་འདིར་མར་ཞུ་ཡས་དེ་ཆ་ཚང་དངོས་ཡོད་གནས་ཚུལ་ང་རང་ཚོས་མཐོང་རྒྱུ་ཡོད་བསྡད་པ་ཤ་སྟག་ཅིག་ད་དྲན་སྐུལ་འདྲ་བོ་ཚུལ་དུ་འདིར་མར་ཞུ་གི་ཡིན། ཁོང་གིས་འདི་འདྲ་འདི་འདྲ་གནང་སོང་ཟེར་དགོས་པ་རྒྱུ་མཚན་འདི་འདྲ་ལ་བལྟས་བྱས་སླར་ཡང་འོས་ཤོག་ཕུལ་གྱི་ཡོད་ཞུ་ཡས་དེ་འདི་རེད། ད་དང་པོ་དེ་ལ་ཡ་2021ལོ་ལ་ཡ་སྲིད་སྐྱོང་ལ་བཞེངས་པའི་སྐབས་ལ་སྐུ་ངོ་སྤེན་པ་ཚེ་རིང་ངོས་ནས་ཨ་ནི་འོས་བསྡུའི་བསྒྲགས་གཏམ་དུ་མ་སོང་ན་དོན་དག་གསུམ་ཅིག་འདུག་གསུངས་པ་རེད། ད་སྤྱི་སྙོམས་དྲང་བདེན། Equitable བྱས། ཨ་ནི་ནུས་པ་མཉམ་སྤུངས་བྱས། Co-effort བྱས། ཨ་ནི་གོམ་པ་མདུན་སྤོས། Moving forward ལབ་བྱས། དེ་འདྲའི་བསྒྲགས་གཏམ་གསུམ་ཅིག་ད་གསུངས་པའི་ཐོག་ནས་ཁོང་གི་ཕྱག་ལས་གནང་ཡ་དེ་གའི་ཆ་ཚང་ད་དགོངས་པ་བཞེས་སྟངས་འདི་འདྲས་ཅིག་བཞེས་པའི་ཐོག་ནས་ར་ད་བསམ་བློའི་འཁྱེར་སོ་ཟེར་ན་མི་འདུག་འདི་འདྲས་ཅིག་གི་ཐོག་ནས་ཨ་ནི་ཕྱག་ལས་དེ་གའི་གནང་གི་ཡིན་ཟེར་བྱས་བྱས་ཁོང་གི་ཞལ་བཞེས་གནང་པ་གཞིར་བཟུང་གི་འདི་གའི་ཆ་ཚང་རྦད་ཁོ་རང་གཟེངས་སུ་ཐོན་པའི་ཐོག་ནས་ང་ཚོས་རེ་བ་བརྒྱབ་པ་ལས་རྦད་ཁོ་རང་ལྡབ་མང་པོའི་ཨ་ནི་གྲུབ་འབྲས་ལྡན་པའི་ཐོག་ནས་གནང་སོང་ཞེས་ཞུ་གི་ཡོད། ད་དེའི་སྐོར་ལ་ཡ་ག་འདྲས་གནང་བའི་སྐོར་ལ་འགྲེལ་བཤད་ཅིག་ཞུས་པ་ཡིན་ན། དང་པོ་དེ་ལ་ཡ་ཁོང་གིས་ད་ལྟ་འོས་བསྡུའི་བསྒྲགས་གཏམ་ལ་ཡ་སྤྱི་སྙོམས་དྲང་བདེན་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་ཟེར་ཡ་དེ་ཡང་འདི་ད་ག་སེ་བྱས་བྱས་ང་འོས་ཤོག་སྲིད་སྐྱོང་ལ་ཡ་ལངས་ཀྱི་ཡོད་ཟེར་བྱས་བྱས་ནས་ཨ་ནི་ད་རིང་མར་ཉལ་ནས་སང་ཉིན་ཡར་ལངས། ཨ་ནི་ལམ་སང་བསམ་བློའི་ནང་ལོགས་ལ་ཅིག་ཨོ་འདི་འདྲས་ཅིག་ལབ་ན་ཡག་པོ་འདུག་འོས་བསྡུ་ཆེད་དུ་ཨ་ནི་གཅིག་སྒྲིལ་ལབ་ཡ་ཅིག་ད་ག་སེ་ཁོ་ཚིག་སྟོང་པ་ཅིག་ད་ལབ་བཞག་པ་མ་ཡིན་པ། དེ་རྦད་ཁོ་རང་ཨ་ནི་དུས་ཡུན་མང་པོ་བསམ་བློ་བཏང་རེད་བ། ད་ལྟ་བསྒྲགས་གཏམ་བཟོ་ཡ་དེ་ག་ལ་ཡ་ཨ་ནི་ད་ཁོང་གི་སྐུ་ཚེ་ཧྲིལ་པོའི་གི་ཉམས་མྱོང་ཕྱོགས་བསྡོམས་བརྒྱབ་བྱས་རེད་བ། འདས་པའི་གི་ཉམས་མྱོང་འདི་གས་ལ་གཞི་བཞག་བྱས་ད་དངོས་གནས་བོད་སྤྱི་པའི་རྩ་དོན་ཞིག་སྒྲུབ་དགོས་ན་ལས་ཀ་ སྟངས་ལ་གོམ་པ་སྤོས་སྟངས་ལ་གཞི་བཞག་སྟངས་ག་འདྲ་ཅིག་ལ་བཞག་གི་ཡིན་པས། འདས་པའི་ཉམས་མྱོང་ཕྱོགས་བསྡོམས་བརྒྱབ་བྱས་ཨ་ནི་འདི་དགོངས་པ་ཞེ་པོ་ཅིག་བཞེས་བྱས་ནས་ཉམས་མྱོང་བསགས་བསམ་བློ་དཔྱད་ཞིབ་ཞེ་པོ་བྱས་བྱས་ནས་ཨ་ནི་འདི་བསྒྲགས་གཏམ་གསུམ་འདི་སྤེལ་བཞག་རྒྱུ་ཅིག་འདུག་ངས་མཐོང་གི་ཡོད། འདི་ད་འདི་འགྲེལ་བཤད་ཞུས་པ་ན་འདི་ག་འདྲས་ཅིག་རེད་ཤག་ཟེར་བ་ཡིན་ན། ང་ཚོས་ནམ་རྒྱུན་ཆོས་སྐད་བརྒྱབ་པ་ཡིན་ན་ད་རྟེན་འབྲེལ་རིག་པ་ལབ་པ་ཡིན་ནའི་འགྲིག་འདུག་གང་ལྟར་འདི་གས་ཁོང་གི་བསྒྲགས་གཏམ་གསུམ་འདི་གཅིག་ལ་གཅིག་བརྟེན། འདི་བྱུང་བ་ལ་བརྟེན་ནས་འདི། འདི་ལ་བརྟེན་ནས་འདི་བྱས་བྱས་གང་ལྟར་འདི་གས་ཕར་ཚུར་གོ་རིམ་ལྡན་པའི་ཐོག་ནས་བསྒྲགས་གཏམ་འདི་ད་གསུངས་བཞག་པ་ཅིག་དང་འཆར་གཞི་རང་བཟོས་བྱས་དགོངས་པ་གཏིང་ཟབ་པོ་བཞེས་བྱས་ནས་ཨ་ནི་འདི་བསྒྲགས་གཏམ་སྤེལ་བཞག་ཡོད་ཅིག་རེད་ཤག་ད་འདི་འགྲེལ་བཤད་ཅིག་ཞུས་པ་ཡིན་ན་སྤྱི་སྙོམས་དྲང་བདེན་ཟེར་ཡ་འདི་སྒང་ལ་ད་equitable ཟེར་ཡ་འདི། ད་ཕྱག་ལས་ག་འདྲས་ཅིག་གནང་པ་ཡིན་ན་གལ་ཆེ་ཤོས་འདི་གང་ལྟར་ད་སྤྱི་ཡོངས་ནས་ཆ་ཚང་ལ་ཡ་དྲང་པོ་ཡོང་ཡ་འདི་ཧང་སང་ཡ་ཅིག་ད་དཔེར་ན་ཆ་བཞག་ན་leadership ནས་བསམ་བློ་བཏང་པ་ཡིན་ན་འདི་ཞེ་དྲག་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཤག་དེ་འདྲའི་ཐོག་ནས་ཨ་ནི་ཁོང་གི་དགོངས་པ་བཞེས་སྟངས་ལ་སྤྱི་སྙོམས་དྲང་བདེན་ཟེར་བྱས་ལས་ཀ་ག་རེ་བྱེད་པ་ཡིན་ན་ད་རྦད་ཁོ་ར་ཁྲིམས་སྒྲིག་གཞི་གཞི་བཞག་པའི་ཐོག་ནས་རེད་བ། ཨ་ནི་གཅིག་ལ་རིང་གཅིག་ལ་ཐུང་མ་ཡིན་པ། སྤྱི་ཡོངས་ནས་ཆ་ཚང་ལ་ཡ་དྲང་བདེན་ཡོང་བའི་འདི་འདྲའི་ཕྱག་ལས་ཅིག་འདི་འདྲའི་ཅིག་མ་རྩ་གཞི་བཞག་པའི་ཐོག་ནས་ལས་ཀ་ཆ་ཚང་འདི་འདྲའི་གནང་གི་ཡིན། དེ་ནས་ནུས་པ་མཉམ་སྤུངས། ད་དེ་གོ་རིམ་ག་འདྲ་ལྡན་གྱི་འདུག་ཟེར་ལབ་ན། ད་སྤྱི་ཡོངས་ནས་དྲང་བདེན་ཅིག་མ་གནང་བ་ཡིན་ན་ང་ཚོ་ནུས་པ་མཉམ་དུ་སྤུངས་ཐུབ་ཡ་ཁོ་རང་ཡོད་མ་རེད། ཁྱེད་རང་གིས་མི་བྱེ་བྲག་ཟེར་ན་སྡེ་ཚན་ང་ཚོ་ལ་ཡ་འདི་འདྲ་འདི་འདྲའི་ཐོག་ནས་དྲང་པོ་གནང་མ་སོང་བ་བྱས་ཙང་ང་ཚོ་ཁྱེད་རང་མཉམ་དུ་ལས་ཀ་བྱེད་ཐུབ་ས་མ་རེད། ནུས་པ་མཉམ་དུ་སྤུངས་ཐུབ་ས་མ་རེད་ཟེར་ཡ་གི་སྐད་ཆ་འདི་འདྲ་ཞིག་ཡོང་གི་འདུག་བ། བྱས་ཙང་ད་འདི་གོ་རིམ་ལྡན་པ་ག་འདྲ་རེད་ཤག་ལབ་ན། དྲང་པོ་ཡོད་པ་ལ་བརྟེན་ནས་སྤྱི་ཡོངས་ནས་ཁྲིམས་དང་སྒྲིག་གཞི་གཞི་བཞག་པའི་ཐོག་ནས་ཕྱག་ལས་ཆ་ཚང་དྲང་པོ་དྲང་རྐྱང་གནང་བ་ལ་བརྟེན་ནས་ང་རང་ཚོས་ཀྱང་ནི་ནུས་པ་མཉམ་དུ་སྤུངས་བྱས་ཕྱག་ལས་གནང་ཐུབ་ཀྱི་འདུག་ད་ནམ་རྒྱུན་ཡོངས་གྲགས་རེད། ནུས་པ་མཉམ་དུ་སྤུངས་ཚར་བའི་གཞུག་གུ་ལ་རེད་བ། ག་འདྲས་ཅིག་ཡིན་ན་རེད། རྒྱ་ཆེ་ས་ལ་ཚོགས་པ་ཆེན་པོ་ཅིག་ནས་ཆུང་ཆུང་ཅིག་ཡིན་ན་རེད། དེ་གའི་ཆུང་ཆུང་དེ་ཁ་འཐོར་ཕྱིན་པ་ཡིན་ན་ཡོང་ཡ་ཡོད་མ་རེད། བྱས་ཙང་ད་ཆ་ཚང་མཉམ་དུ་ནུས་པ་མཉམ་དུ་སྤུངས་ཐུབ་པ་ཡིན་ན་ད་གོམ་པ་མདུན་སྤོས་ཟེར་ཡ་དེ་ང་རང་ཚོ་ད་གོམ་པ་མདུན་དུ་སྤོས་བྱས་ནས་ད་ཡར་རྒྱས་དུ་མ་སོང་ན་ད་བོད་སྤྱི་པའི་རྩ་དོན་དེ་དེ་ལ་ཡ་གྲུབ་འབྲས་ཐོན་ཡ་ལ་ཡ་གོམ་པ་མདུན་ལ་སྤོས་བྱས་ནས་ང་ཚོ་འགྲོ་ཐུབ་ཡ་ཅིག་དེ་འདྲས་ཅིག་ཆགས་ཐུབ་འདུག་བྱས་ཙང་འདི། བསྒྲགས་ཚིག་འདི་ཁོ་རང་ཡང་རྦད་ཁོ་ར་གཅིག་ལ་གཅིག་བརྟེན་བྱས་འདི་གོ་རིམ་ལྡན་པའི་ཐོག་ནས་འདི་འདྲ་ཅིག་བཟོས་བཞག་པ་ཅིག་རེད་ཤག་ཟེར་བྱས་འདི་ཞུ་གི་ཡོད། ད་དེ་ནས་ཁོང་གིས་སྤྱི་སྙོམས་དྲང་བདེན་འདི་ག་འདྲས་གནང་སོང་ཟེར་བྱས་ངས་དྲན་པའི་ནང་ལ་ཡོད་བསྡད་པ་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་འདི་འདི་འདྲས་རེད། དོན་དག་དང་པོ་དེ་ལ་ཡ། ཨ་ནི་འདས་པའི་ལོ་4 དང་ཕྱེད་ཀའི་ནང་ལོགས་ལ་ཡ། ཨ་ནི་སྲིད་སྐྱོང་ལས་ཐོག་སྐུ་ངོ་སྤེན་པ་ཚེ་རིང་ངོས་ནས་ཨ་ནི་སྤྱི་སྙོམས་སུ་ཨ་ནི་ལས་ཀ་དྲང་པོ་གནང་མ་སོང་ཟེར་ཡ་ཅིག་རེད་བ། ཁུངས་སྐྱེལ་ར་སྤྲོད་ཡོད་བསྡད་པ་དངོས་ཡོད་གནས་ཚུལ་དང་མཐུན་བསྡད་པ་གནས་ཚུལ་གཅིག་ཀྱང་བྱུང་མ་སོང་། དང་པོ་འདི་རེད། འདི་འདྲའི་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་འདི་ལྟ་ཡ་ཡོད་མ་རེད། ད་སྤྱི་ཚོགས་ནང་ལ་ད་མ་ཉེས་ཁ་གཡོག་བྱེད་མཁན་མང་པོ་ཅིག་ཡོད་རེད་ར། གང་ཟག་སྒེར་ལ་ཡ་ད་བརྣག་སེམས་བྱས་སོ་སོ་པའི་ཕྱོགས་སུ་ལྷུང་བྱས་བཀའ་མོལ་གསུངས་བསྡད་མཁན་དེ་འདི་ཚོ་རྩ་བ་ཉིད་ནས་ལྟ་ཡ་ཡོད་མ་རེད། དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་ར། རྒྱུ་མཚན་ཁུངས་ལུང་ཡོད་པའི་ཐོག་ནས་ཁོང་གིས་ཨ་ནི་སྤྱི་སྙོམས་ལ་ཡ་འདུག་སེ་དྲང་བདེན་གནང་སོང་ཞེས་ཚིག་གཅིག་གོ་ཡ་ཡོད་མ་རེད། འདི་དང་པོ་བྱས། དེ་ནས་ཁོང་གིས་ཕྱག་ལས་གནང་བཞག་པ་འདི་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ད་ལྟའི་ཕྱག་ལས་གནང་བའི་གི་ལས་དོན་ཆ་ཚང་ལོ་ཨ་ནི་སྤྱི་ཡོངས་སུ་དྲང་བདེན་གནང་བ་ཙམ་དུ་མ་ཟད། མ་འོངས་པ་ལ་ཡ་ཨ་ནི་སྤྱི་སྙོམས་དྲང་བདེན་མ་ཡོང་ཡ་ཟེར་ནས་མི་འདུག་ད་ཕྱོགས་ཡོངས་ནས་ལས་ཀ་དྲང་པོ་མ་ཡོང་ཡ་གི་མགོ་དང་མ་སོང་ནས་འདི་ཆ་ཚང་བཀག་བཞག་སོང་ཅེས་ཞུ་གི་ཡོད་ངས། རེད་བ། ད་ལྟ་ཁོ་རང་དྲང་པོ་གནང་བས་མ་ཚད་མ་འོངས་པ་དེ་ཚོ་ལ་ཡ་ད་ལྐོག་ཟ་རུལ་སུངས་ལ་སོགས་པ་ད་རིང་ཙམ་ཐུང་ཙམ་དྲང་བདེན་མ་ཡོང་ཡ་གི་དེ་གའི་མགོ་དང་མ་སོང་ན་ཚང་མ་ཁོ་རང་གིས་བཀག་སོང་། ད་འདི་ག་འདྲས་བཀག་སོང་ལབ་ནས་འགྲེལ་བཤད་ཞུས་པ་ཡིན་ན། ད་ཁོང་གིས་རྣམ་པ་ཚོ་ཚང་མ་ཐུགས་དྲན་གསོས་ཀྱི་རེད། ཁོང་ཡང་སྲིད་སྐྱོང་འཁོད་མ་ཐག་ཏུ་ལ་ཡ་ཨ་ནི་ནད་ཡམས་ཀྱི་དུས་ཚོད་ཅིག་འཁེལ་བསྡད་པ་དང་། དེ་འདྲས་ཀྱི་དུས་ཚོད་ཅིག་ཆགས་བསྡད་ཅིག་ཕར་འགྲོ་ཚུར་འགྲོ་ཞེ་དྲག་མེད་པའི་དུས་ཚོད་ཅིག་ལ་ཁོང་གིས་དངོས་སུ་གསུངས་ཡོད་རེད། དེའི་གི་རིང་ག་ལ་ཡ་ཨ་ནི་ཟླ་བ་གསུམ་བཞི་ཅིག་རིང་ག་ལ་ཡ་དུས་ཚོད་དེ་བེད་སྤྱད་བྱས་ནས་ད་གང་ལྟར་བོད་མི་སྒྲིག་འཛུགས་ཀྱི་ད་ཁྲིམས་དང་སྒྲིག་གཞི་དེ་གའི་རྦད་ཁོ་ར་ཧྲ་ཐག་ཐག་ཡ་བཟོ་ཡ་ལ་དུས་ཚོད་བཏང་པ་ཡིན་ཟེར་བ། ད་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན་ལས་བྱེད་བླང་དོར་སྒྲིག་གཞི་ཟེར་ཡ་ལ་སོགས་པ་ད་སྒྲིག་གཞི་མང་པོ་ཅིག་ཡོད་རེད། འདི་གའི་ཆ་ཚང་སྒྲིག་གཞིའི་ཐོག་ནས་ཡ་ད་དྲང་མ་དྲང་ཡོང་ཡ་གི་གཞི་ཡོང་སྲིད་ཀྱི་རེད། དེ་ནས་ཁོ་རང་ནས་དྲང་པོ་ཅིག་སྒྲིག་གཞི་དེ་ཧྲ་ཐག་ཐག་ཅིག་མེད་ན་ཨ་ནི་ ཕྱོགས་ཡོངས་ལ་ཡ་དྲང་པོ་ཡོང་ཡ་དེ་ཁག་པོ་ཡོད་དུས་ཙམ་པ་ལ་བོད་མི་སྒྲིག་འཛུགས་ཁོ་རང་ཡ་ཁྲིམས་དང་སྒྲིག་གཞི་གི་འོག་ལ་ཡ་བཅུག་བྱས་ནས་དཔེ་དྲང་པོ་ཡོང་ཡ་དེ་འདྲའི་ཕྱག་ལས་ཅིག་གནང་སོང་། ད་དབུས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་འཛུགས་ཁག་དེ་གས་དེ་ཁྲིམས་དང་སྒྲིག་གཞིའི་འོག་ལ་བཅུག་པས་མ་ཟད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་ད་ཚོགས་པ་སྒྲིག་འཛུགས་ཁག་ཅིག་ཡོད་རེད། ད་འདི་ལ་ཡ་དེ་ཚོ་ཡན་ཆད་ནས་ཨ་ནི་ཁྲིམས་དང་སྒྲིག་གཞི་དེ་གས་ཡ་བསྐྱར་བཅོས་བྱས་བྱས་ཨ་ནི་མ་འོངས་པ་ལ་ཡ་དྲང་བདེན་མ་ཡོང་ཡ་གི་དེ་ཚོ་ཆ་ཚང་སྒོ་དང་མ་སོང་ན་བཀག་སོང་། ད་འདི་དཔེ་མཚོན་ཞུས་པ་ཡིན་ན། སྲིད་སྐྱོང་རང་གི་ཞལ་ནས་ག་རེ་གསུངས་ཡོད་རེད། ཚང་མས་ཐུགས་དྲན་གསོ་གི་ཡིན་ན། ད་ལྟའི་སྲིད་སྐྱོང་ལས་ཐོག་སྲིད་སྐྱོང་ཁོང་སྲིད་སྐྱོང་དང་མཉམ་དུ་ད་ལྟ་ད་ལྷན་ཁང་ཁག་ཅིག་གི་ད་བཀའ་བློན་གཅིག་ལྕོགས་གནང་གི་ཡོད་རེད། དཔེར་ན་ཆ་བཞག་ན་འཕྲོད་བསྟེན་ལས་ཁུངས། ཆོས་རིག་ལས་ཁུངས། དཔལ་འབྱོར་ལས་ཁུངས་འདི་གས་ཀྱི་བཀའ་བློན་གཅིག་ལྕོགས་གནང་གི་ཡོད་དུས་ཙམ་པ་ལ། ད་ང་ཚོ་གཞུང་ཁོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་ད་ཚོགས་པ་ཁག་ཅིག་ཡོད་རེད། ད་སྨན་རྩིས་ཁང་དང་ཟློས་གར་དང་ནོར་བུ་གླིང་ག་ལ་སོགས་པ་འདི་འདྲའི་ཚོགས་པ་མང་པོ་ཅིག་ཡོད་རེད། ད་TCVདང་འདི་གའི་ཆ་ཚང་ཅིག་གི་ད་ཚོགས་སྡེ་ཁག་འདི་གའི་ཆ་ཚང་ལ་འགན་འཛིན་ལྷན་ཚོགས་ཟེར་ཡ་ཅིག་Board of Directorsཟེར་ཡ་ཅིག་ཡོད་རེད། དེ་ཡོད་དུས་ཙམ་པ་Board of Directorགི་ནང་ལོགས་ཀྱི་ད་ཚོགས་གཙོ་འདི་Presidentའདི་ཁོ་སྡེ་ཚན་འདིའི་ཁྱབ་ཁོངས་ཀྱི་ད་བཀའ་བློན་འདི་རང་བཞིན་གྱི་ཁོ་ཚོགས་གཙོ་འདི་ཆགས་འགྲོ་གི་ཡོད་དུས་ཙམ་པ་ལ། དཔེ་མཚོན་ཅིག་ཞུས་པ་ཡིན་ན་སྨན་རྩིས་ཁང་ལྟ་བུ་ཡིན་ན་འཕྲོད་བསྟེན་གྱི་བོད་མི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ཁྱབ་ཁོངས་ལ་ཡོད་དུས་ཙམ་པ་འཕྲོད་བསྟེན་བཀའ་བློན་འདི་དཔལ་ལྡན་སྲིད་སྐྱོང་ཆགས་པ་ལ་བརྟེན་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་འདི་སྨན་རྩིས་ཁང་གི་ད་བོད་མི་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་འགྲོ་གི་ཡོད་རེད། དེ་ཟེར་དུས་ཙམ་པ་སྲིད་སྐྱོང་རང་གི་ཞལ་ནས་རྣམ་པ་ཚོ་གསུངས་པ་དྲན་གྱི་ཡོད་ན། ང་གལ་སྲིད་Board of Directorསྡེ་ཚན་བྱེ་བྲག་དེ་འདྲའི་འགན་འཛིན་ལྷན་ཚོགས་ནང་ལ་བསྡད་པ་ཡིན་ན། ད་གནས་ཚུལ་མ་དྲང་པ་དང་ཁྲིམས་དང་སྒྲིག་གཞི་མ་མཐུན་པ་རེད་བ། དེ་འདྲས་ཡིན་པ་ཡིན་ན་ངའི་ངོས་ནས་ཁ་ཁ་རྩ་བ་ཉིད་ནས་བསྡད་ཀྱི་མ་རེད་ད། འདི་ངས་ཁ་རི་ཁ་ཐུག་ཁ་རུ་འཛུགས་བཙུགས་རེད་ཟེར་བྱས་བྱས་ཁོང་གི་ཞལ་ནས་གསུངས་ཡོད་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ཆ་བཞག་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། དེ་འདྲས་ཀྱི་མི་དྲང་ཚུགས་ལྡན་པ་ཅིག་མེད་པ་ཡིན་ན། ད་ང་རང་ཚོ་ཆ་ཚང་མི་ཆ་ཚང་ད་ཉོན་མོངས་ཀྱི་གཞན་དབང་ཡིན་དུས་ཙམ་པ་ལ། དེ་འདྲས་ཀྱི་ཚོགས་པ་བྱེ་བྲག་གི་འགན་འཛིན་ལྷན་ཚོགས་Board of Directorའདི་གའི་དེ་ད་ལྷན་ཁང་ཁག་གི་དྲུང་ཆེ་བྱས། ཨ་ནི་གཙོ་ཆེ་ཤོས་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ད་བཀའ་བློན་དེ་ཆགས་འགྲོ་གི་ཡོད་དུས་ཙམ་པ་ལ། ད་འགན་འཛིན་ལྷན་ཚོགས་དེ་འདྲས་ཚུགས་པའི་སྐབས་ལ་Board of Director meetingཚོགས་པའི་སྐབས་ལ་ད་ཚོགས་པ་བྱེ་བྲག་དེ་གི་ད་Directorདང་དྲུང་ཆེ་དང་ཁོ་རང་གི་ནང་ལོགས་ཀྱི་ད་སྡེ་ཚན་སོ་སོའི་འགན་འཛིན་ཁག་དེ་གི་ཡོང་གི་རེད། ཨ་ནི་Board of Directorགཞན་པ་དེ་ཚོ་བྱས། ཨ་ནི་Board of Directorགི་Presidentའདི་ཚོགས་འདུ་ཚུགས་པའི་སྐབས་ལ་ད་ཚོགས་པ་བྱེ་བྲག་འདི་གི་རེད་བ། དེའི་ཚོགས་པ་དེའི་ཁྱབ་ཁོངས་ཀྱི་ལས་བྱེད་ཀྱི་བླང་དོར་སྒྲིག་གཞི་ཡོང་གི་རེད་བ། ད་ག་ནང་བཞིན་དེའི་སྒྲིག་གཞི་བསྐྱར་བཅོས་བྱས་པ་ཡིན་ན། སྒྲིག་གཞི་བསྐྱར་བཅོས་མཐའ་མ་དེ་ཡ་ཨ་ནི་Board of Directorགི་approvalདང་མ་སོང་ན་ཆོག་མཆན་བཀའ་འཁྲོལ་ཐོབ་དགོས་ཀྱི་རེད། དེ་འགན་འཛིན་ལྷན་ཚོགས་ཚོགས་འདུ་ལ་སྤྱན་འབུལ་ཞུ་དགོས་རེད། ད་ག་ནང་བཞིན་ཚོགས་པ་བྱེ་བྲག་དེ་གི་ལས་བྱེད་གླ་ཆ་ཡོད་གླ་ཕོགས་ཡར་སྤར་ཡ་ལ་ཡ་བསྐྱར་བཅོས་གནང་པའི་སྐབས་ལ་ཨ་ནི་འདི་ཡང་ཨ་ནི་བཀའ་འཁྲོལ་ཐོབ་ཡ་ལ་ཡ་འགན་འཛིན་ལྷན་ཚོགས་ལ་སྙན་སེང་ཞུ་དགོས་ཀྱི་ཡོད་དུས་ཙམ་པ་ལ། སྒྲིག་གཞི་ཁོ་རའི་ནང་ལོགས་ལ་ཡ་བསྐྱར་བཅོས་བྱས་པའི་སྐབས་ལ་དེའི་ནང་ལ་དྲང་མ་དྲང་ཡོང་ཡ་གི་གནས་ཚུལ་བཞི་ཡོང་གི་ཡོད་རེད། རེད་བ། ཨ་ནི་ལྷག་པར་དུ་ད་ཚོགས་པ་བྱེ་བྲག་དེ་ལ་ཡ་འགན་འཛིན་ལྷན་ཚོགས་ཚུགས་པའི་སྐབས་ལ་ད་ཉི་མ་ཉིན་གང་དུ་ཚོགས་འདུ་ཚོགས་འགྲོ་བར་སྐབས་རེ་ཉི་མ་གཉིས་དེ་འདྲའི་འགོར་རེ་དེ་འདྲའི་ཚོགས་འདུ་ཚོགས་དུས་ཙམ་པ་ལ་ཚོགས་པ་བྱེ་བྲག་དེའི་ངོས་ནས་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚོ་ལ་ཡ་སྣེ་ལེན་གཟབ་རྒྱས་ཞུ་གི་རེད། ཨ་ནི་རྦད་གུས་བཀུར་གནང་གི་རེད། ཞལ་ལག་དེ་ཚོ་བཀྱག་དེ་འདྲའི་གནང་གི་ཡོད་དུས་ཙམ་པ་ལ། གང་ལྟར་མི་ཟེར་མཁན་དེ་ཉོན་མོངས་གཞན་དབང་ཡིན་དུས་ཙམ་པ་མི་ཧ་ཅང་དྲང་ཚུགས་ལྡན་པ་ཅིག་མེད་པ་ཡིན་ན། ཨ་ནི་འདུ་བ་ལ་ཏོག་ཙམ་ཅིག་སྐྱོན་ཆ་འདྲ་བོ་ཡོད་པ་ཡིན་ན་གསུང་མ་ཕོད་ཡ་དེ་འདྲ་ཡོང་སྲིད་ཡ་གི་གོ་སྐབས་དེ་100%ཡོད་རེད། ཡིན་པ་ནི་ལས་ཐོག་སྲིད་སྐྱོང་གིས་ད་རྣམ་པ་ཚོ་མཁྱེན་གྱི་རེད། བཀའ་གནང་བ་གཞིར་བཟུང་རེད། ང་འགན་འཛིན་ལྷན་ཚོགས་ནང་བསྡད་ཕྱིན་ཆད་ལ་ཨ་ནི་དེ་ལས་ཀ་མ་དྲང་དང་སྐྱོན་ཆ་རིགས་དེ་འདྲའི་རེད་བ། སྤྱི་པ་ལ་དོ་ཕོག་དང་སྐྱོན་ཡོང་ཡ་དེ་འདྲ་ཡོད་པ་ཡིན་ན་ཁ་རི་ཁ་ཐུག་ཁོ་རང་ཐེར་འདོན་གནང་གི་ཡིན་ཟེར་བྱས་བྱས་གསུངས་གནང་ཡོད་རེད། ད་དུང་ཉེ་ལམ་དུ་བ་ཅིག་ལ་དཔེ་མཚོན་ཅིག་གསུངས་སོང་། ཡི་གེ་TCVགི་Board of Directorsཅིག་ནང་སྐུ་ངོ་རྦད་ཀ་རུ་བཀའ་མོལ་ཞུ་ཁ་ཐུག་གསུངས་བྱས་ནས་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཅིག་ད་ཏོག་ཙམ་ཡ་མཚན་མཚན་འདྲ་བོ་ཅིག་གནང་སོང་ཟེར་བྱས་དེ་འདྲ་གསུངས་གནང་སོང་། བྱས་ཙང་ད་ངའི་དོན་དག་དང་པོ་དེ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ། ད་སྤྱི་ཡོངས་ནས་ཁོང་གིས་བཀའ་མོལ་གསུངས་བསྡད་ཡ་དེ་རེད། ང་ཚོ་དྲང་པོ་བྱེད་མ་བྱེད་ཟེར་ཡ་དེ་ག་བ་ལ་གཞི་བཞག་དགོས་རེད་ཟེར་ན། ད་དེ་ཁྲིམས་དང་སྒྲིག་གཞི་ལ་གཞི་བཞག་པའི་ཐོག་ནས་ཁྲིམས་དང་སྒྲིག་གཞི་དང་མཐུན་པའི་ལས་ཀ་ཅིག་བྱས་སོང་ན་ད་འདི་དྲང་པོ་ལབ་ཡ་ཅིག་ང་ཚོ་གཞི་བཞག་དགོས་ཡ་ཅིག་དང་། ཁྲིམས་དང་སྒྲིག་གཞི་མ་མཐུན་པའི་ལས་ཀ་ཅིག་བྱས་པ་ཡིན་ན་ད་མ་དྲང་བ་འདུག་གཞི་བཞག་དགོས་ཡོད་པ་ཅིག་འདུག་ཅེས་ཁོང་གིས་བཀའ་གནང་བ་གཞིར་བཟུང་གིས་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་གཞི་ཆ་ཚང་ད་བསྐྱར་བཅོས་གནང་། ད་ག་ནང་བཞིན་ཁྱབ་ཁོངས་ཀྱི་སྒྲིག་འཛུགས་དེ་གའི་ལས་ཨ་ནི་འདིའི་ནང་ལོགས་ལ་ཡ་སྒྲིག་གཞི་དེ་ཚོ་ཡར་བདམས་བྱས། མདོར་བསྡུས་ནས་ཞུས་པ་ཡིན་ན་གང་ལྟར་ངས་ཞུ་ཡས་འདི་སྤྱི་སྙོམས་ནས་དྲང་བདེན་ཡོང་ཡ་ལ་ད་དབུས་སྒྲིག་འཛུགས་ཙམ་མ་ཡིན་པ་ཨ་ནི་ དེ་ཁྱབ་ཁོངས་ཀྱི་ལས་ཁུངས་འདི་ཚོ་ལ་སྒྲིག་གཞི་འདི་ཚོ་ཡར་བསྐྱར་བཅོས་གནང་བྱས། ཨ་ནི་ད་ལྟ་ཁོ་རང་གི་ཕྱག་ལས་གནང་བསྡད་དེ་སྤྱི་ཡོངས་ནས་དྲང་བདེན་གནང་བ་ཙམ་མ་ཟད། མ་འོངས་པ་ལ་ཡང་འདུག་སེ་བྱས་སྤྱི་ཡོངས་ནས་སྤྱི་སྙོམས་ནས་དྲང་བདེན་མ་ཡིན་པ་གི་མགོ་དུ་མ་སོང་ནས་དེ་ཚོ་ཡང་བཀག་བཞག་སོང་ཟེར་ངས་དཔེ་མཚོན་ཞུ་གི་ཡོད། ད་ད་དུང་དེ་སྤྱི་སྙོམས་དྲང་བདེན་གྱི་ད་དགོངས་པ་བཞེས་སྟངས་དེ་བསྣམས་པའི་ཐོག་ནས་ཨ་ནི་ཕྱག་ལས་དངོས་སུ་མར་ལག་ལེན་ལ་འཁེལ་བསྡད་ཡ་དེ་རྣམ་པ་ཚོ་དཔེ་མཚོན་ཞུས་པ་ཡིན་ན། ད་ད་ལྟ་ང་ཚོ་དེ་གཞིས་ཆགས་ད་ག་རེ་ཞུ་དགོས་རེད། ད་ང་རང་ཚོ་གཞིས་ཆགས་འདི་སྲ་བརྟན་རྒྱུན་གནས་ཡོང་ཡ་དེ་ཡང་ཨ་ནི་བོད་མིའི་འཐབ་རྩོད་དེ་རྒྱུན་རིང་པོ་གནས་དགོས་ཀྱི་ཡོད་ན། སྲིད་སྐྱོང་མཆོག་བཀའ་གནང་བ་ནང་བཞིན་རེད། གང་ལྟར་འདི་ང་ཚོ་རུབ་སྟོད་གཞིས་ཆགས་འདི་གས་དེ་འདུག་སེ་བྱས་ནས་དེ་སྲ་བརྟན་རྒྱུན་གནས་ཅིག་གནས་མ་ཐུབ་པ་ཡིན་ན། ད་ང་རང་ཚོ་འཐབ་རྩོད་སྐོར་གནས་ཡ་ལ་ཁག་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ། ད་གཞིས་ཆགས་ཁག་ལ་མི་ཉུང་རུ་འགྲོ་གི་ཡོད་རེད། དེ་འདྲའི་རྐྱེན་བྱས་བྱས་སློབ་གྲྭ་ཕྲུ་གུ་ཉུང་ཉུང་ཆགས་འགྲོ་ཡ་གི་གནས་སྟངས་འདི་ཆགས་ཡོང་དུས་ཙམ་པ་རང་བཞིན་གྱིས་ཨ་ནི། ཁོང་གི་དགོངས་པ་བཞེས་སྟངས་འདིའི་ཐོག་ནས་ད་ང་ཚོས་རྒྱ་གར་གཏམ་དཔེ་བཞག་པ་ཡིན་ན་ཨེག་ཏིར་དོ་ནི་ཤན་ལབ་པ་དེ་རེད། གང་ལྟར་ད་བོད་པ་ད་ལྟ་བཙན་བྱོལ་ལ་ཕེབས་བསྡད་མཁན། བོད་ནས་ཕེབས་བསྡད་མཁན་མང་པོ་ཅིག་ལ་ཡ་གཞིས་ཆགས་ཀྱི་ཐོབ་ཐང་མ་རག་ནས་འདུག་སེ་ལྷག་བསྡད་མཁན་མང་པོ་ཅིག་དང་། ད་ག་ནང་བཞིན་རྒྱ་གར་ནང་ཡོད་བསྡད་པ་ཡིན་ནའི་རྒྱུན་རིང་པོ་ནས་གཞིས་ཆགས་ཐོབ་ཐང་མེད་པ་བྱས་བྱས་སོ་སོ་ཨ་ནི་རྒྱ་གར་གྱི་རྒྱ་སྡིངས་དེ་འདྲའི་ནང་ལ་བྱས་སོ་སོ་བོད་མི་ཉུང་ཉུང་ཅིག་འདུག་སེ་བྱས་ཁ་འཐོར་ནས་གནས་བསྡད་མཁན་དེ་འདྲའི་ཡོད་མཁན་དེ་འདྲའི་མ་རག་མཁན། ད་གཞིས་ཆགས་ཐོབ་ཐང་མེད་བསྡད་མཁན་ཆ་ཚང་ལ་ཐོ་རྒྱབ་ཤོག་ཁང་པ་རིན་མེད་ཁོ་རང་གནང་ཡ་གི་དེ་འདྲའི་གི་ད་གཟི་བརྗིད་རླབས་ཆེན་ཕུགས་རྒྱང་རིང་པོའི་དགོངས་པ་བཞེས་པའི་ད་ལས་འཆར་ཅིག་དེ་ཡང་ཨ་ནི་སྤྱི་ཡོངས་ནས་ཆ་ཚང་ལ་གོ་སྐབས་གཅིག་པ་ཕུལ་བྱས་དྲང་བདེན་གྱི་ཐོག་ནས་ར། སྤྱི་སྙོམས་དྲང་བདེན་གྱི་ཐོག་ནས་ཨ་ནི་གཞིས་ཆགས་ཀྱི་ལས་གཞི་དེ་ཡང་འདུག་སེ་འགྲོ་བསྡད་ཡོད་རེད་ཅེས་བྱས། ད་དེ་སྤྱི་སྙོམས་དྲང་བདེན་སྒང་ལ་ཡ་རོབ་ཅིག་ངས་ད་ལྟའི་དྲན་པའི་ནང་ལ་ཡོད་དེ་དེ་རེད། དེ་མ་ཡིན་པའི་ད་ཁོང་གི་ཕྱག་ལས་གནང་བཞག་རྒྱུ་ཆ་ཚང་རྩ་བའི་དགོངས་པ་བཞེས་སྟངས་དེ་འདིའི་ཐོག་ནས་གནང་བསྡད་ཡོད་རེད། འདུག་སེ་རེད། དེ་ནས་ད་བསྒྲགས་གཏམ་གཉིས་པ་དེ་ནུས་པ་མཉམ་སྤུངས་ཟེར་ཡ་དེ་རེད། རེད་བ། ཀོ་ཨེ་ཕར་ཟེར་ཏེ། ད་ནུས་པ་མཉམ་སྤུངས་འདིའི་སྐོར་ལ་ཡང་ང་ཚོས་དགོངས་པ་ཅིག་བཞེས་པ་ཡིན་ན། ད་འདི་ལ་དཔེ་མཚོན་ཡག་ཤོས་དེ་ང་རང་ཚོ་དྲན་པའི་ནང་ལ་ཡོད་དེ་དེ་ག་རེ་རེད་ཟེར་བ་ཡིན་ན། ད་2024་ལོ་དེ་ལ་ཡ་ཨ་ནི་ད་ལྟ་ཨ་རི་གྲོས་ཚོགས་ཀྱི་ད་གང་ལྟར་བོད་དོན་ཁྲིམས་འཆར་དེ་རེད། ད་འདི་ཁྲིམས་འཆར་འདི་གཏན་འབེབས་བྱུང་རྗེས་བོད་དོན་ཁྲིམས་གཞི་ཆགས་རེད། Resolve Tibet Act ཟེར་ཡ་དེ། ད་འདི་ད་ལྟའི་ལས་ཐོག་སྲིད་སྐྱོང་གི་ད་ཕྱག་ལས་གཟེངས་སུ་ཐོན་པ་གཟི་བརྗིད་ལྡན་པ་མང་པོ་ཞེ་པོ་ཅིག་གནང་བའི་ཐོག་ནས། ད་བོད་སྤྱི་པའི་རྩ་དོན་དང་འབྲེལ་བའི་ཐོག་ནས་ཕྱག་ལས་གཟི་བརྗིད་ཆེ་ཤོས་ཅིག་འདི་ལ་ཡང་ང་ཚོས་ངོས་འཛིན་ཞུ་ཆོག་ཡ་ཅིག་ཆགས་བསྡད་ཤག་ཅེས་ཞུ་གི་ཡོད། ད་འདི་ནུས་པ་མཉམ་སྤུངས་ཀྱི་ད་དཔེ་མཚོན་ཡག་ཤོས་ཅིག་ཆགས་བསྡད་ཤག་སྲིད་སྐྱོང་རང་གིས་ཞལ་ནས་གསུངས་ཡོད་རེད། ད་ཡིན་པ་ཡིན་ནའི་ཁོང་གིས་མི་རྩ་བའི་ཆ་ནས་འདི་གི་མ་རྩ་དང་མ་སོང་ན་ད་ལྟའི་ད་གྲོས་འགོ་བཏོན་མཁན་ཟེར་ན་མི་འདུག་འདི་Resolve Tibet Act གི་འཆར་གཞི་བཟོ་མཁན་ཟེར་ན་མི་འདུག་འདི་གའི་ཆ་ཚང་གཙོ་བོ་འདི་བཀའ་ཤག་གི་ད་སྲིད་སྐྱོང་གི་དབུ་ཁྲིད་པའི་བཀའ་ཤག་ནས་འདི་གྲོས་འགོ་དང་མ་སོང་བཏོན་བྱས་ཁོང་གིས་ད་བཀའ་སློབ་མང་པོ་གནང་ཡོད་རེད། ཐོག་མ་འདི་ད་ལོ་གཉིས་ཅིག་འདི་འཆར་གཞི་འདི་བཟོ་ཡ་ལ་དུས་ཚོད་བཏང་པ་དང་། ད་DC ལ་ཐེངས་མ་མང་པོ་ཕེབས། ཐོག་མ་འདི་ཟིན་བྲིས་བརྒྱབ་པའི་སྐབས་ལ་ཡ་ཨ་ནི་ལྕམ་ནེན་སི་པེ་ལོ་སི་དང་རི་ཆར་གྷེར་དང་ICT འདི་གའི་ཊིམ་འདི་གའི་ཆ་ཚང་མཉམ་དུ་བསྡད་བྱས་དུས་ཚོད་མང་པོ་ཞེ་པོ་བཏང་བྱས། འདི་ད་བོད་དོན་ཁྲིམས་འཆར་འདི་ཡ་བསྐྱར་ཞིབ་འདི་ག་ལ་ཁ་སྣོན་ད་ལྟ་Resolve Tibet Act འདི་པཱས་བྱས་ཀྱི་ད་སྒྲོམ་གཞི་དེ་མ་སོང་ན་ཡིག་ཆ་བཟོ་ཡ་ཁོ་ལ་ཡ་ད་འདུག་དུས་ཚོད་བཏང་བྱས་སྐུ་ལས་བསྐྱོན་ཡོད་རེད་དེ། ཡིན་པ་ཡིན་ན་ཁོང་གིས་བཀའ་སློབ་གནང་པའི་སྐབས་ལ་འདི་ཆ་ཚང་ནུས་པ་མཉམ་སྤུངས་ཀྱི་གྲུབ་འབྲས་ཡིན་ཞེས་ག་པར་ཕེབས་པ་ཡིན་ནའི་འདི་གསུངས་ཤོག་རེད། ད་དངོས་ཡོད་གནས་ཚུལ་ཐོག་ལ་ཡ་ཨ་ནི་བཀའ་ཤག་གིས་ད་གྲོས་འགོ་དུ་མ་སོང་བཏོན་འཆར་གཞི་འདི་གའི་བཟོས། ཨ་ནི་དེའི་མཉམ་དུ་ལ་ཡ་ICT གི་མཐུན་འགྱུར་རོགས་རམ་ནུས་པ་མཉམ་སྤུངས་གནང་། ད་ག་ནང་བཞིན་ད་འདི་ནས་ཨ་རི་ལ་ཡ་གནས་སྡོད་ད་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་གི་ངང་ནས་ད་དེ་ལ་ཡ་ད་བོད་དོན་ཞུ་གཏུག་ལ་ཡ་མཉམ་ཞུགས་གནང་། ད་ག་ནང་བཞིན་ད་འདི་ནང་ལ་སློབ་ཕྲུག་རང་བཙན་ཚོགས་པ་ལ་སོགས་པ་བོད་མི་སྒེར་འདི་འདྲའི་མང་པོ་ཅིག་གིས་ཨ་ནི་མཉམ་ཞུགས་གནང་བ་ལ་བརྟེན་ནས་ནུས་པ་མཉམ་སྤུངས་བྱས་པ་ལ་བརྟེན་བྱས་ནས་ཨ་ནི་ད་འདི་གྲུབ་འབྲས་བྱུང་བཞག་པ་ཅིག་འདུག་ཆགས་བསྡད་ཡོད་རེད། ད་འདི་ང་ཚོ་མཐོང་རྒྱུ་ཡོད་པའི་ད་ནུས་པ་མཉམ་སྤུངས་ཟེར་ཡ་དེ་གི་གྲུབ་འབྲས་དང་པོ་དེ་འདི་རེད། འདི་བྱས། དེ་ནས་རྣམ་པ་ཚོ་ཚང་མའི་དྲན་པའི་ནང་ལ་ཡོད་བསྡད་པ་ངས་ནུས་པ་མཉམ་སྤུངས་ཀྱི་དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན། ད་ཁོང་གི་ཕྱག་ལས་འདི་བསྒྲགས་གཏམ་འདི་སྤེལ་བ་ཙམ་མ་ཟད། འདི་སྤེལ་བ་ཙམ་མ་ཟད་དགོངས་པའི་ནང་ལོགས་ལ་ཡ་ད་ག་རང་དངོས་སུ་ཕྱག་ལེན་ལ་འཁེལ་ནས་ད་གནང་ཡ་ཅིག་འདི་ལ་བརྟེན་བྱས་འཆར་གཞི་བཟོས་ནས་ད་ག་རང་གཞི་བཟུང་གོམ་པ་རྒྱག་ནས་ཕེབས་བསྡད་པ་ཅིག་མ་གཏོགས། འདི་ད་ག་ངས་གོང་དུ་ཞུས་པ་ནང་བཞིན་བསམ་སྟངས་བྲལ་བརྒལ་བྱས་བྱས་འོས་བསྡུའི་བསྒྲགས་གཏམ་སྟོང་པ་ཅིག་བཟོས་བཞག་རྒྱུ་ཅིག་ན་ཕྱག་ལས་དངོས་སུ་ལག་ལེན་སྒང་ལ་འཁེལ་བའི་སྐབས་ལ་དེ་ཉིད་ཐོན་གྱི་མ་རེད། ཡིན་ནའི་ཁོང་གི་ཕྱག་ལས་གནང་སྟངས་འདི་གཞི་བཟུང་དེ་ག་རང་སྒང་ལ་ཕེབས་ཀྱི་འདུག་ཅེས་ཞུ་གི་ཡོད། ད་དེ་རྣམ་པ་ཚོ་དྲན་ད་ ཐུགས་དྲན་གསོ་གི་ཡོད་ན། སྲིད་སྐྱོང་ཡར་འཁོད་མ་ཐག་ཏུ་སྲིད་སྐྱོང་ག་རེ་གནང་སོང་། རྡ་རམ་ས་ལ་ལ་ཡ་ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་པོ་ཞིག་ཡོད་རེད། ད་ཕལ་ཆེར་བདུན་བརྒྱད་ཅིག་ཡོད་ཀྱི་རེད། དབུས་གཞོན་ནུ་དང་བུད་མེད་དང་། རྒྱལ་ཡོངས་མང་གཙོ་ཚོགས་པ་དང་། ད་དེའི་ཁ་ས་ཆབ་སྲིད་བཙོན་ཟུར་ཚོགས་པ་ལ་སོགས་པ་དེ་འདྲའི་ཨ་ནི་ཆོལ་ཁ་སོ་སོ་གི་ཚོགས་པ་དེ་གའི་ཡོད་ཀྱི་རེད། འདི་གའི་གི་སྐུ་ཚབ་ཆ་ཚང་ཡང་བཀའ་ཤག་རང་ནང་ལ་ཡང་གདན་འདྲེན་ཞུས་གནང་སོང་བ། སྲིད་སྐྱོང་འཁོད་མ་ཐག་ཏུ་སྐབས་དེ་དུས་ཕལ་ཆེར་ཁོང་གི་ལྷན་དུ་འདི་ཚོ་ཡང་གདམ་རྒྱུ་ཡིན་པ་ཡོད། ཕལ་ཆེར་ད་ལྟ་བཀའ་བློན་འདི་གའི་དེ་ཆ་ཚང་ཡ་ཁོང་རྣམ་ཚོ་གདན་འདྲེན་ཞུས། གདན་འདྲེན་ཞུས་པའི་རྗེས་ལ་ཡ་བཀའ་སློབ་གནང་ཡ་དེ་ད་ང་ཚོ་ཕྱིན་ཆད་ང་རང་ཚོ་དེ་གའི་ད་གང་ཚར་བོད་པ་གྲངས་ཀ་ཉུང་ཉུང་ཡོད་བསྡད་པ་དེ་གའི་ཆ་ཚང་ང་ཚོ་རྡོག་སྒྲིལ་བྱས། ཨ་ནི་ང་ཚོ་མཉམ་དུ་ད་ནུས་པ་སྤུངས་པའི་ཐོག་ནས་ར་དགྲ་འདི། དགྲ་ཟེར་ནས་མི་འདུག་ཁ་གཏད་གཅོག་ས་འདི་ད་རྒྱ་ནག་དམར་པོའི་སྲིད་གཞུང་ཡིན་པ་དེ་ངོ་འཕྲོད་པའི་ཐོག་ནས་ཨ་ནི་ཕར་ཁ་གཏད་བྱས་རྗེས་ཨ་ནི་ང་ཚོ་ཚང་མ་ཨ་ནི་ནུས་པ་མཉམ་དུ་སྤུངས་ནས་ལས་ཀ་བྱེད་ཀྱི་ཡིན་ད་ཅེས་ཁོང་གི་ཞལ་ནས་གསུངས། འདི་ད་རྣམ་འགྱུར་དང་མ་སོང་ན་དང་པོ་ཡི་གེ་སྲིད་སྐྱོང་འགན་བཞེས་པ་དང་འདི་ཕྱག་ལས་འདི་གནང་སོང་ཨ། དེ་གཅིག་རེད། དེ་ནས་ད་དཔེ་མཚོན་གཞན་པ་ཅིག་ངས་གསལ་པོ་དྲན་ཡ་ཅིག་ད་ལྟ། གཞེས་ནིང་2023་གི་སྤྱི་ཟླ་3་པའི་ཚེས་27་དང་28་ཉི་མ་གཉིས་འདི་ལ་ཡ། 2023་ལ་འདི་དེ་ལ་ཡ་ཨ་རི་ལ་ཡ་ད་ལྟ་ཝ་ཤིང་ཊོན་ཌི་སི་ལ་བོད་དོན་ཞུ་གཏུག་གི་ལས་འགུལ་དེ་དེ་དུས་སྤེལ་བ་རེད། སྐབས་དེ་དུས་ང་མི་ནི་སོ་ཊ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེ་ཡིན། སྐབས་དེ་དུས་ང་ཕར་བཅར་བ་ཡིན། བོད་དོན་ཞུ་གཏུག་ལ་Tibet Lobby་ལ། ང་བྱས་ངའི་མཉམ་དུ་ལ་ཡ་སྐབས་དེ་དུས་ཀྱི་ཚོགས་གཞོན་བསོད་ནམས་རྡོ་རྗེ་ལགས་ཡོད། འདི་ནས་གཞུང་ཞབས་ཟུར་པ་གཅིག་ཁོང་དང་བླངས་བྱས་ནས་ཕེབས་རེད། ད་ལྟ་སྲིད་ཐང་མི་འགྱུར་ལགས་ཡོད། འདི་ནས་སློབ་གྲྭ་high school་གི་སྤུ་གུ་བརྒྱད་བྱས་ང་ཚོ་མི་ཟླ་11་ཅིག་འདུག་ཕ་གིའི་བོད་དོན་ཞུ་གཏུག་ལ་བཅར་བ་ཡིན། སྐབས་དེ་དུས་དམིགས་བསལ་2023་ལོ་ལ་ཡ་ཤུགས་རྒྱབ་པས་འདི་ད་ད་ལྟའི་ཨ་རིའི་ད་ལྟ་བོད་དོན་ཁྲིམས་འཆར་འདི་ག་ལ་ཤུགས་རྒྱག་གཙོ་བོ་འདི་དེ་འདྲས་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས། དེ་ནས་ཞུ་གཏུག་གི་སྤྱི་ཟླ་3་པའི་ཚེས་28་ཉི་མ་གཉིས་པ་དེ་ལ་ཡ་ཕ་གིར་ག་རེ་གནང་སོང་ཟེར་བ་ཡིན་ན། ཕ་གིར་ལ་ཡ་བོད་དོན་སྒང་ལ་ཉན་ཞིབ་ཅིག་གནང་སོང་། US Congressional Hearing་ཅིག་གནང་རེད། ད་དེ་གནང་ས་དེ་ག་པར་གནང་སོང་ཟེར་ན། གང་ལྟར་འདི་རེད། ད་ལྟ་Rayburn House Office Building་ཕ་གིར་ལ་གྲོས་ཚོགས་ཚོགས་ཁང་དེ་འདྲས་ཅིག་ཚོགས་ཁང་མིང་འདི་བྱས་པ་དེ་འདྲས་ཅིག་ལ་གནང་། གོ་སྒྲིག་གནང་མཁན་དེ་ཡང་ཨ་ནི་ད་ང་ཚོ་གྲོས་ཚོགས་ཀྱི་ད་རྒྱ་ནག་ཐོག་ལ་ཡ་ད་སྲིད་ཇུས་ཟིན་མཁན་ཟེར་ན་མི་འདུག་རྒྱ་ནག་ཐོག་ལ་ད་ལྟ་ཞིབ་བྱེད་མཁན་ད་US Congressional Executive Commission on China་ཁོ་རང་འདི་ཚོ་གི་འདི་གི་གོ་སྒྲིག་གནང་། དེ་ལ་ཡ་ད་ཉན་ཞིབ་ཅིག་གནང་རེད། སྐབས་དེ་དུས་དེ་ལ་ཡ་event་འདིའི་མིང་འདི་ལ་ཡ་Preserving Tibet་ཅེས་བོད་སྲུང་སྐྱོབ་ཅེས་དེ་འདྲས་ཅིག་བརྗོད་གཞི་ཅིག་བཞག་གཙོ་བོ་དམིགས་ཡུལ་དེ་ད་བོད་པའི་རིག་གཞུང་འདི་རྩ་མེད་བཏང་ཡ་འདི་ད་བོད་ནང་ལོགས་ལ་འདི་བོད་ཀྱི་རིག་གཞུང་རྩ་བརླག་བཏང་ཡ་འདི་ང་ཚོས་འགོག་ཐབས་ག་འདྲས་བྱེད་དགོས་རེད། ད་ག་ནང་བཞིན་དོན་དག་གཅིག་འདི་བྱས། གཉིས་པ་འདི་ཨ་ནི་ད་ལྟ་Transnational Repression་ཟེར་ཡ་དེ་རེད་བ། ད་བོད་ཀྱི་ཕྱི་ལ་ཡང་ད་རྒྱ་ནག་གཞུང་ནས་ང་རང་ཚོ་ད་བོད་མི་དེ་གའི་ཁ་ཐོར་ད་Diaspora Community་ཕྱི་ལོགས་ལ་ཡོད་དེ་ངས་དེ་ཚོ་ལ་ཡ་རྒྱ་ནག་གཞུང་གིས་ད་གནོན་ཤུགས་དང་མ་སོང་ན་ག་འདྲས་སྤྲད་ཀྱི་ཡོད་མེད། དེ་ཚོ་སྐོར་ལ་ཡ་སྐབས་དེ་དུས་ཉན་ཞིབ་ཅིག་གནང་རེད། ཉན་ཞིབ་དེ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ང་ཚོ་ཚོགས་ཁང་ད་ག་རང་ན་ཡོད། ང་ཚོ་ཕ་གིར་ཞུ་གཏུག་སླེབས་བསྡད་ཡོད་དུས་ཙམ་པ་ལ་དཔལ་ལྡན་སྲིད་སྐྱོང་མཆོག་དྲ་ཐོག་ནས་མཉམ་ཞུགས་གནང་སོང་། སྐབས་དེ་དུས་རི་ཅར་གྷེར་དངོས་སུ་ཚོགས་ཁང་ནང་ཡོད། ཁོང་testimony་གནང་རེད། ཁོ་རང་གིས་དེའི་བཀའ་མོལ་གསུངས་རེད། དེའི་སྒང་ལ་ཡ་Tibet Action Institute་གི་ད་འགན་འཛིན་Director་ལྷ་སྒྲོན་བཀྲས་མཐོང་ལགས་ཡོད། ཁོང་གིས་བཀའ་མོལ་གཙོ་བོ་གསུང་ཡ་དེ་ད་ལྟ་ད་ཆེད་མངགས་ད་དེ་འཆར་གཞིའི་ཐོག་ནས་བོད་པའི་རིག་གཞུང་རྩ་མེད་བཏང་གི་འདུག་ཟེར་ཡ་དེ་ནང་ལོགས་ད་ལྟ་ང་ཚོ་Colonial Style Boarding School་ཅིག་ཡོད་ཨ། ད་ལྟ་བོད་པའི་སྤུ་གུ་ཆུང་ཆུང་ཕར་སློབ་གྲྭ་ལ་ད་ཕ་མའི་རྩ་ནས་བཙན་བཟུང་ཕར་ཁྲིད་འགྲོ་དེའི་སྐོར་ལ་ལྷ་སྒྲོན་ལགས་བཀའ་མོལ་གནང་རེད། སྐབས་དེ་དུས་ཨ་ནི་Tibet Action Institute་གི་ད་Senior Research་ད་ལྟ་བསྟན་འཛིན་བསྟན་རྡོར་ལགས། བསྟན་རྡོར་ལགས་ཀྱིས་ད་ལྟ་Transnational Repression་ཟེར་ཡ་དེ་བརྗོད་གཞི་དེའི་ཐོག་ལ་ཡ་ཉན་ཞིབ་ཐོག་ལ་ཕ་གིར་བཀའ་མོལ་གནང་རེད། འདུག་སེ་བྱས་བྱས་ནས་གང་ལྟར་ད་ངས་ད་ལྟ་དཔེ་མཚོན་འདི་ནུས་པ་མཉམ་སྤུངས་ཟེར་ཡ་དེ་རེད། སྐབས་དེ་དུས་འདུག་སེ་བྱས་བྱས་ད་ཕ་གིར་Tibet Lobby་དང་མཉམ་དུ་ཕ་གིར་ཨ་ནི་སྤྱི་ཡོངས་ནས་བོད་དོན་སྒང་ལ་ཤུགས་རྒྱག་ཡ་ཅིག་འདུག་སེ་ཉན་ཞིབ་འདི་གནང་སོང་། ང་ཕ་གིའི་ཚོགས་ཁང་ནང་དངོས་སུ་ཡོད། ད་ང་ཚོ་ཞུ་གཏུག་ཕེབས་མཁན་མི་མང་པོ་ཅིག་ཡོད་རེད། ས་གནས་གཞན་པ་ནས་ཡོད་རེད། ད་ངས་དེ་ག་རེ་ཞུ་དགོས་ཟེར་ན་ནུས་པ་མཉམ་སྤུངས་གནང་སྟངས་འདི། སྲིད་སྐྱོང་ཁོང་ཕེབས། ICT་ཕེབས། བྱས་ནས་Tibet Action Institute་གི་ད་ཕ་གིའི་ཁོ་རང་ཚོའི་རི་སར་ཆི་གི་ཕྱག་ལས་གནང་གི་ཡོད་དུས་ཙམ་པ་འདུག་སེ་ཕེབས་བྱས་ནས་དེ་འདྲས་གནང་སོང་། ངས་འདི་ཞུ་གི་ཡོད། ད་དཔེར་ན་ཆ་བཞག་ན་ཁོ་རང་ཚོ་ཕྱག་ལས་གནང་མཁན་ནང་ལོགས་སྐབས་དེ་དུས་སྲིད་སྐྱོང་གི་དགོངས་པ་བཞེས་སྟངས་འདི་འདྲ་རྩ་བ་ཉིད་ནས་མི་འདུག་ད། ཁོང་གིས་ད་ནམ་རྒྱུན་གསུངས་ཡོད་སོ་རུ་དངོས་སུ་ཁོ་ར་ང་ཚོ་ཆ་ཚང་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་བྱེད། ཇི་སྲིད་ང་ཚོའི་ཁ་གཏད་དེ་ཕ་གིའི་རྒྱ་ནག་སྲིད་གཞུང་ལ་བཅག་པ་ཡིན་ན་འགྲིག་འདུག་གསུངས་པ་གཞིར་བཟུང་གིས། འོ་ཡ་ཁྱོད་ལྟ་བ་གཅིག་གཅིག་རེད་ཤག་ང་ཚོ་ལངས་ཕྱོགས་མཐུན་གྱི་མི་འདུག་ཟེར་ནས་དུས་ནམ་ཡང་འདི་འདྲའི་དབྱེ་བ་ཕྱེ་ཡོད་མ་རེད། ད་དེ་ངས་དཔེ་མཚོན་ཞུ་གི་ཡོད། ག་རེ་ཞུས་པ་ན་ཡོངས་གྲགས་ལ་ད་ལྟ་ད། Tibet Action Institute གི་ཁོང་ཕྱག་ལས་གནང་མཁན་ལྷ་སྒྲོན་ལགས་དང་ཁོང་རྣམ་གཉིས་བྱས་པ་ཡིན་ན་འདས་པའི་ནང་ལོགས་ཕྱག་ལས་མང་པོ་གནང་རུང་ད་ལྟ་ཡིན་ནའི་ཕྱག་ལས་གཟེངས་སུ་ཐོན་པ་གནང་གི་ཡོད་རེད། སྐུ་སྒེར་གྱི་ཁོང་རྣམ་གཉིས་ཀྱི་དགོངས་པ་བཞེས་སྟངས་དེ་ད་རང་བཙན་ལྟ་གྲུབ་འདུག་ཐོག་ལ་ཡང་ཕན་ངེས་ཅིག་རེད། ཡིན་པ་ཡིན་ནའི་ད་མཉམ་རུབ་ཀྱི་ཐོག་ནས་འདུག་སྲིད་སྐྱོང་ཕྱག་ལས་གནང་སོང་ཅེས་འདི་དཔེ་མཚོན་ཞུ་གི་ཡོད་ངས། དེ་ནས་ནུས་པ་མཉམ་སྤུངས་ཀྱི་དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན། རྣམ་པ་ཚོ་ཐུགས་དྲན་གསོས་ཡོད་རེད། ད་ན་ནིང་2025ལ་ཡ་འཁྲུངས་སྐར་རྒྱལ་བ་རིན་པོ་ཆེ་གོ་སྟོན་འཁྲུངས་སྐར་གནང་སོང་བ། དེ་ལ་ཡ་གོ་སྟོན་གྱི་ཉི་མ་ཁ་ཤས་ཤིག་རྗེས་ལ་ཡང་ཕ་གིར་ག་རེ་ཞུ་དགོས་རེད། ཕ་གི་ལ་ད་ལྟ་ང་ཚོས་རྡ་རམ་ས་ལ་ལ་བུ་གསོ་ཁང་ཚོགས་ཁང་ནང་ལོགས་ལ་ཡ་ཨ་ནི། ད་ལྟ་གཞན་ཕན་ཁྱིམ་ཚང་ལགས་ཀྱི་གློག་བརྙན་ཅིག་ད་འདས་པའི་ད་དེ་སྔའི་ཆུ་བཞི་སྒང་དྲུག་གི་ད་བོད་སྤྱི་པའི་རྩ་དོན་ཐོག་ལ་ཡ་ད་ཞབས་འདེགས་ག་རེ་བསྒྲུབས་ཡོད་མེད་དེ་དང་འབྲེལ་བའི་ལོ་རྒྱུས་ཀྱི་ད་གློག་བརྙན་ཅིག་ཁོ་རང་གིས་བཟོས་གནང་ཡོད་རེད། དེ་ལ་ཡ་ཨ་ནི་བུ་གསོ་ཁང་ཚོགས་ཁང་ལ་འདི་བསྟན་གནང་། དེ་ལ་ཡ་སྲིད་སྐྱོང་གདན་འདྲེན་ཞུས། སྲིད་སྐྱོང་དང་ལྷན་དུ་རི་ཅར་གྷེར་དང་སྐབས་དེ་དུས་ཀྱི་གཞུང་འབྲེལ་གྱི་ད་སྐུ་མགྲོན་མང་པོ་ཅིག་ཚང་མ་ཕ་གིའི་ལྷན་རྒྱས་ཕ་གིར་གདན་འདྲེན་ཞུས་བྱས་ཨ་ནི་ལྟད་མོ་དེ་མཉམ་དུ་གཟིགས་སོང་ང་། དེ་དུས་ཙམ་པ་ཁྱེད་རང་ཚོ་དྲན་གྱི་རེད། ཡི་གེ་ཚོགས་ཁང་གི་སྡིངས་ཆའི་སྒང་ལ་ཡ་ད་ལྟ་གློག་བརྙན་བཟོ་གནང་མཁན་གཞན་ཕན་ཁྱིམ་ཚང་ལགས་ཁོ་རང་རང་གི་ཞལ་ནས་ཨ་ནི་ང་འདུག་སེ་རང་བཙན་འཐབ་རྩོད་བྱེད་མཁན་ཅིག་ཡིན། ཨ་ནི་ལས་ཐོག་སྲིད་སྐྱོང་ཆ་བཞག་ན་དབུ་མའི་ལམ་ཐོག་ལ་ཡ་འདུག་སེ་ཕེབས་མཁན་ཅིག་རེད། ཡིན་པ་ཡིན་ནའི་ང་ཚོ་ཆ་ཚང་འདུག་སེ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ནས་འགྲོ་གི་ཡོད་ཅེས་ཁོང་གིས་གསུངས་སོང་ང་། བྱས་ཙང་ད་འདི་གས་འདི་དཔེ་མཚོན་རེད། ཁོ་རང་ཚོ་གི་ཕྱག་ལས་མཉམ་རུབ་གནང་མཁན་དེ་སྲིད་སྐྱོང་དེ་དངོས་གནས་སྤྱི་པ་ལ་དགོངས་པ་བཞེས་བྱས་ལྷག་བསམ་རྣམ་དག་གི་མཉམ་རུབ་ཕྱག་ལས་གནང་མཁན་ཅིག་ཡིན་པ་དེ་ཁོ་ཚོས་མཁྱེན་བསྡད་ཡོད་རེད། མཁྱེན་པ་གཞིར་བཟུང་གིས་གསུངས་རེད། སྐབས་དེ་དུས་དངོས་སུ་ད་འདུག་གནང་བ་རེད་བ། གཞན་པ་མིའི་ལས་ཐོག་སྲིད་སྐྱོང་ལ་སྐུ་དབང་ཡོད་རེད་བ། གལ་སྲིད་མི་སྡུག་ཅག་མ་རུང་ཁོག་བཅངས་བྱེད་མཁན་ཅིག་ཡིན་པ་ཡིན་ན་ཁོ་རང་ལ་སྐུ་དབང་ཡོད་པ་ཡིན་དུས་ཙམ་པ་ལ། གཞུང་འབྲེལ་གྱི་སྐུ་མགྲོན་དེ་གས་ལ་མཛད་འཆར་ག་རེ་བཟོས་བཟོས་རེད། མཛད་རིམ་འདྲ་མི་འདྲ་བཟོས་བྱས་གང་ལྟར་ཕ་གི་ལ་ཁོང་མ་བཅར་བ་ཡིན་ནའི་མ་བཅར་རེད་ལ་ད་ག་རེ་བཟོས་བཟོས་རེད་བ། མཛད་རིམ་གཞན་པ་བཟོས་བྱས་ཕ་གིར་བཅར་མ་དགོས་ཡ་གནང་ནའི་འགྲིག་གི་རེད། ད་ག་ནང་བཞིན་སྐུ་མགྲོན་དེ་སྐབས་དེ་དུས་གཞུང་འབྲེལ་སྐུ་མགྲོན་མང་པོ་ཅིག་སྟབས་གཅིག་ཆ་ཚང་ཕར་ཕེབས་ནས་ཕ་གིར་གཟིགས་མོ་གཟིགས་མཉམ་རུབ་འདི་གནང་སོང་བ། བྱས་ཙང་ངས་དོན་དག་རྡོག་རྡོག་དེ་ག་རེ་ཞུ་དགོས་ལབ་ན། ནུས་པ་མཉམ་སྤུངས་ཟེར་དེ་སྐུ་ངོ་གི་ཞལ་ནས་གསུངས་པ་ཙམ་མ་ཟད་འདི་གའི་ཆ་ཚང་མིག་མཐོང་ལག་ཟིན་ང་ཚོའི་ཁ་ཡོད་ལག་ཡོད་ཐོག་ནས་ང་ཚོ་ཚང་མས་མཐོང་ཡོད་རེད། འདི་ལ་བལྟས་བྱས་གྲུབ་འབྲས་ཚད་མཐོན་པོ་ཞེ་པོ་ཅིག་རྒྱལ་སྤྱིའི་སྟེང་ལ་ཡ་བོད་པའི་གནས་ཚུལ་དེ་ཚད་མཐོན་པོ་ཞེ་པོ་ཅིག་ལ་སྐྱེལ་བྱས་ནས་ད་ད་ལྟ་Resolve Tibet Act ཟེར་དེ་པཱས་བྱས་བྱས་དེ་འདྲའི་གནས་སྟངས་ཅིག་བཟོས་ཡོད་རེད་ཅེས། དེ་ངས་ནུས་པ་མཉམ་སྤུངས་ངས་དཔེ་མཚོན་འདི་ཞུ་དེ་ཡོད། ད་དེ་ནས། གོམ་པ་མདུན་སྤོས་ཟེར་ཡ་དེ་རེད། ད་གོམ་པ་མདུན་སྤོས་ཟེར་ཡ་དེ་ངས་ད་གིན་ནང་བཞིན་དེ་ད་འདི་གོ་རིམ་ལྡན་དེ་ཡོད་རེད་ར། ད་སྤྱི་སྙོམས་དྲང་བདེན་གནང་འདི་གནང་པ་ལ་བརྟེན་ནས་ནུས་པ་མཉམ་སྤུངས་ཡོང་ཐུབ་རེད། ནུས་པ་མཉམ་སྤུངས་གནང་པའི་གཞུག་གུ་ལ་ད་གོམ་པ་མདུན་དུ་སྤོས་སྤོས་རེད། ད་ད་ལྟའི་Resolve Tibet Act ཟེར་ཡ་དེ་བོད་དོན་ཁྲིམས་འཆར་ད་ག་རང་གོམ་པ་མདུན་སྤོས་ཆགས་དེ་ཡོད་རེད། འདི་འབྲས་བུ་ཅིག་རེད་བ། ཕྱག་ལས་གནང་པའི་འབྲས་བུ་ཅིག་ག་ལ་ནི་བོད་སྤྱི་པའི་རྩ་དོན་འདི་གོམ་པ་མདུན་དུ་སྤོས་འདི་ཚད་མཐོ་རུ་བཏང་ཡོད་རེད། འདི་གོམ་པ་མདུན་སྤོས་ཀྱི་དཔེ་མཚོན་ཅིག་རེད། ད་ག་ནང་བཞིན་གོམ་པ་མདུན་དུ་མ་རྩ་འདི་ལ་བཞག་པའི་ཐོག་ནས་གོམ་པ་མདུན་དུ་ག་འདྲས་སྤོས་ཡོད་ལབ་ན་ཕྱག་ལས་ད་ལྟའི་གི་ད་ཁོང་གི་འཆར་གཞི་ནང་ཡོད་བསྡད་པ་ད། བོད་བརྒྱུད་ནང་བསྟན་གྱི་ད་ཕྱག་དཔེ་བཀའ་འགྱུར་བསྟན་འགྱུར་ལ་སོགས་པ་འདི་གའི་ཆ་ཚང་ད་ཌི་ཇི་ཊའི་ཛི་གློག་ཀླད་ནང་བཅུག་བྱས་ད་ཁོང་གིས་གསུངས་པའི་གི་ཐ་སྙད་འདི་བེད་སྤྱོད་བཏང་པ་ཡིན་ན་འཇིག་རྟེན་འདི་མ་སྟོངས་བར་དུ་ད་གནས་ཐུབ་ཡས་ཀྱི་སངས་རྒྱས་བསྟན་པ་རིན་པོ་ཆེའི་ཕྱག་དཔེ་རེད། ད་བཀའ་འགྱུར་བསྟན་འགྱུར་གཙོས་པའི་ད་ནང་བསྟན་གྱི་ད་ཡིག་ཚགས་འདི་གའི་ཆ་ཚང་ཌི་ཇི་ཊའི་ཛི་གནང་ཡས་རེད། དེས་མ་ཚད་བོད་མིའི་སྒྲིག་འཛུགས་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་འདས་པའི་ད་ང་ཚོ་བཙན་བྱོལ་ནང་གྱར་བ་ནས་བྱས་ནས་ཡིག་ཆ་གལ་ཆེན་པོ་འདི་གའི་ཆ་ཚང་ཤོག་གུ་ནང་ཡོད་བསྡད་པ་འདི་གའི་ཆ་ཚང་ཡང་གློག་ལ་ཡར་བཅུག་བྱས་གློག་འཕྲིན་ནང་ལ་བཅུག་བྱས་ཌི་ཇི་ཊའི་ཛི་གནང་ཡག་གི་ལས་ཀ་འདི་གའི་ཆ་ཚང་ད་འགྲོ་དང་འགྲོ་བཞིན་པའི་གནས་སྟངས་ཅིག་རེད། འདི་གའི་ཆ་ཚང་ག་རེ་རེད། གོམ་པ་མདུན་དུ་སྤོས་ནས་འགྲོ་གི་ཡོད་རེད། བོད་སྤྱི་པའི་རྩ་དོན་སྒྲུབ་ཡས་ལ་གོམ་པ་མདུན་དུ་སྤོས་ནས་འགྲོ་གི་ཡོད་རེད། རེད་བ། དེ་ནས་ད་ལྟ་ད་གཞིས་ཆགས་ད་ལྟ་སྲ་བརྟན་ཡོང་ཡ་གི་དེ་ད་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་ད་ལྟ་གཞིས་ཆགས་སྲ་བརྟན་ཟེར་ཡ་དེ་སྒང་ལ་ད་ལྟ་ཁོང་གིས་ད་ཁང་པ་རིན་མེད་ཐོག་ནས་ད་ལྟ་ད་རྒྱབ་ཡ་ཅིག་གཞིས་ཆགས་མང་པོ་ནང་ལ་ཁང་པ་རྒྱབ་བྱས་ད་ང་ཚོ་བོད་མི་ཁང་པ་མེད་མཁན་ཐོ་རྒྱབ་མཁན་ད་ག་ཚོད་རེད། སྟོང་ཕྲག་2000ཚར་ས་རེད། ག་ཚོད་རེད། དེ་འདྲའི་ད་གྲངས་ཀ་ཏག་ཏག་བསྟན་མ་སོང་། དེ་འདྲའི་ཞིག་ཐོ་རྒྱབ་ཡོད་རེད་བ། ད་འདི་དགོངས་པ་བཞེས་སྟངས་འདི་ད་ག་པ་ག་འོས་ཤོག་ཐོབ་པའི་གཅིག་པོ་ཅིག་བསམ་བློ་བཏང་བསྡད་མཁན་ཅིག་ནས་དེ་ཚོ་བསམ་བློ་ཁོ་རང་ལ་སླེབས་ཀྱི་མ་རེད། དེ་ཚོ་ཕྱག་ལས་དངོས་སུ་ལག་ལེན་བསྟར་བྱས་འདི་དངོས་གནས་བོད་སྤྱི་པ་རྩ་དོན་ལ་དགོངས་པ་བཞེས་བྱས་ང་ཚོ་དེ་ལ་ཡ་དུས་ཡུན་རིང་པོ་ཅིག་ལྷག་པ་ཡིན་ན་ཨ་ནི་བོད་སྤྱི་པའི་རྩ་དོན་ རེད་བ། དེ་གནས་དང་མ་བསྡད་སྒང་ལ་ཐུག་བསྡད་ཡོད་རེད། གཞིས་ཆགས་དེ་སྲ་བརྟན་རྒྱུན་གནས་མ་ཡོང་བ་ཡིན་ན་ང་ཚོ་གི་ད་འཐབ་རྩོད་ཁོ་རང་བརླག་འགྲོ་ཡ་ཞིག་རེད། ཐོག་མར་ང་ཚོ་བཙན་བྱོལ་ལ་ཕེབས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ད་གཞིས་ཆགས་སློབ་གྲྭ་བོད་མིའི་འདུས་སྡོད་ཟུར་དུ་གནས་པ་ལ་བརྟེན་ནས་རེད་བ། ཟུར་དུ་བཙུགས་ཐུབ་པ་བོད་པ་དེ་གས་རུག་རུག་བྱས་མཉམ་དུ་གནས་ཐུབ་པ་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་གི་ད་བོད་པའི་ཆོས་དང་རིག་གཞུང་ལབ་ཡ་དེ་འདུག་ད་ལྟ་བར་དུ་གནས་ཐུབ་ཡ་ཅིག་བྱུང་ཡོད་རེད། ད་ད་ལྟ་མང་པོ་ཅིག་ཕྱི་ལོགས་ལ་ཁ་གྲམ་བསྡད་དུས་ཙམ་པ་དེ་དཀའ་ངལ་དེ་ཟེར་གྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་ཡོད་གང་ཙམ་མི་ཚང་མ་ཕྱི་ལོགས་ལ་ཕྱིན་བསྡད་པ་ཡིན་ན། འོ་འདུག་བྱས་ནས་འདི་གའི་ཚང་མ་དགོངས་པ་ཞེ་པོ་ཅིག་བཞེས། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རྡོ་གཅིག་གིས་བྱིའུ་གཉིས་བསད་ལབ་ཡ་དེ་རེད། ཕ་གིའི་གཞིས་ཆགས་ལ་མི་མེད་པ་ཆགས་འགྲོ་གི་ཡོད་རེད། མི་གྲངས་ཀ་ཉུང་ཉུང་ཆགས་པ་ལ་བརྟེན་ནས། སློབ་གྲྭ་ནང་ལ་སློབ་ཕྲུག་མེད་པ་བརྟེན་ནས་སློབ་གྲྭ་སྒོ་བརྒྱབ་ཡ་གི་གནད་དོན་དེ་འདྲའི་ཡོང་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་ཕྱོགས་གཅིག་ལ་ད་བོད་ནས་ཕེབས་བསྡད་མཁན་ཁོ་རང་ཚོ་ཁང་པ་མེད་པའི་སྐུ་ངལ་འཕྲད་བསྡད་མཁན་རིགས་གཅིག་ཡོད་རེད། རྒྱ་གར་གྱི་རྒྱ་སྡེའི་ནང་ལ་བོད་མི་ཁ་ཐོར་གཞིས་ཆགས་དེ་འདྲའི་གཞིས་ཆགས་ཐོབ་ཐང་མ་རག་པ་ཁག་ཅིག་ཡོད་རེད། ཁོང་ཚོའི་དཀའ་ངལ་འཕྲད་བསྡད་རྒྱུ་དེ་དང་མ་གི་ལ་མི་མེད་པའི་དཀའ་ངལ་ཅིག་དང་དེ་ཁང་པ་མེད་པའི་དཀའ་ངལ་ཅིག་ཡོད་དུས་ཙམ་པ་འདི་ཕར་མི་མེད་མཁན་ལ་ཁང་པ་རག་མ་གི་ད་གཞིས་ཆགས་སྲ་བརྟན་རྒྱུན་གནས་གནས་ཐུབ་ཡ་ལ་མི་ཆ་དགོས་ཀྱི་ཡོད་དུས་ཙམ་མི་གི་མར་བཏང་བཞག་དུས་ཙམ་པ་སློབ་གྲྭ་གནས་ཐུབ་ཡ་གཞིས་ཆགས་གནས་ཐུབ་ཡ་དེ་འདྲའི་གི་ད་ཐབས་ཤེས་བཟང་པོ་དཔེ་ཕུགས་རྒྱང་རིང་པོ་དགོངས་པ་བཞེས་བསྡད་ཡ་གི་དེ་འདྲའི་གི་ད་ཕྱག་ལས་ཅིག་འདུག་གནང་བསྡད་པ་རེད། ད་དེ་ཡང་དེ་གའི་ཚང་མ་ག་འདྲས་ཡོང་དགོས་ལབ་ན། ཁོང་2021ལ་ཡ་སྲིད་སྐྱོང་བཞེངས་པའི་སྐབས་ལ་ཡ་ཨ་ནི་འཆར་གཞི་དེ་ཡང་དེ་ད་ལྟ་བར་དུ་ཕལ་ཆེར་བྱུང་ཡོད་མ་རེད། ཨ་ནི་དུས་ཐུང་དུས་འབྲིང་དུས་རིང་ནང་ལོགས་ཀྱི་འཆར་གཞི་ཆ་ཚང་མར་བང་སྒྲིག་བྱས་ནས་བཟོས་གནང་སོང་། ཡིག་ཐོག་ལ་ཁོ་རང་མར་ཕབ། ཨ་ནི་2021ལོ་ལ་ཡ་ཁོ་རང་གིས་འོས་བསྡུ་དྲིལ་བསྒྲགས་གནང་པའི་སྐབས་ལ་ཡ་བདུན་ཕྲག་ནས་བདུན་ཕྲག་དུས་ཚོད་བཏང་གནང་བྱས་ག་ཚོད་བཀའ་མོལ་རྒྱུན་རིང་པོ་གསུངས་སོང་། ད་འདི་གྲས་དེ་གས་དེ། ང་སྲིད་སྐྱོང་ལངས་ཀྱི་ཡིན་ལབ་བྱས་དོ་དགོང་མར་ཉལ་སང་ཉིན་གཉིད་ལམ་འདྲ་བོ་ཅིག་བཏང་ཤོག་གུ་བསྒྲགས་གཏམ་འདྲ་བོ་ཅིག་ཤོག་གུ་རྐང་གཉིས་གསུམ་ཅིག་དེ་འདྲ་ཅིག་ད་ང་ཚོ་དྲང་པོ་བཤད་ན་འབོར་ཤོག་རྩ་བ་ཉིད་ནས་མེད། དེ་འདྲའི་དེ་ཤོག་གུ་གཅིག་གཉིས་དེ་འདྲའི་ད་མི་སུ་ཡིན་ནའི་བྲིས་ཐུབ་ཀྱི་རེད་རེད་བ། བྱས་ཙང་ད་ད་ལྟ་ཁོང་གིས་དེ་འདྲའི་གི་འཆར་གཞི་གཏིང་ཟབ་པོ་བཞེས་ཏེ་རྒྱུན་རིང་པོ་ནས་ཨ་ནི་ཁོང་གིས་ད་བོད་སྤྱི་པའི་རྩ་དོན་ལ་དགོངས་པ་རྒྱུན་རིང་པོ་ཞེ་པོ་ཅིག་བཞེས། ཨ་ནི་འདས་པའི་ད་མི་ད་ལྟ་སྲིད་སྐྱོང་གནང་པའི་གོང་ལ་ཡ་སྤྱི་འཐུས་ཚོགས་གཙོ་ལོ་7དང་ཕྱེད་ཀ་གནང་། དེའི་གོང་ལ་སྤྱི་འཐུས་སྐབས་གཉིས་ཡིན་ན་ཅིག་གནང་། དེ་ནས་ཕར་ད་སྔོན་མ་TPPRC འདུ་བ་ཕྱག་ལས་གནང་དུས་ཙམ་སྐུ་ཚེ་ཧྲིལ་པོ་ད་མི་ལོ་25 30ལྷག་གི་འདི་འདྲས་ཀྱི་ཉམས་མྱོང་འདི་གའི་ཕྱོགས་བསྡོམས་གནང་བ་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་སོ་སོ་ལ་དུས་རྒྱུན་དུ་ད་བོད་སྤྱི་པའི་རྩ་དོན་སྒྲུབ་ཡ་ལ་ལྷག་བསམ་སྙིང་སྟོབས་ཨ་ནི་གོང་ས་མཆོག་བཀའ་དགོངས་འདི་གའི་ཆ་ཚང་ཅིག་ཚང་བསྡད་པ་ལ་བརྟེན་ནས་ཨ་ནི་དེ་འདྲས་ཀྱི་འཆར་གཞི་མར་བཏིང་ཐུབ་ཡ་གི་མ་རྩ་དང་མ་སོང་ནས་ཡོང་ཡ་འདི་ཡོང་གི་ཡོད་རེད་བ། གལ་སྲིད་མི་གཅིག་ལ་ལྷག་བསམ་གཅིག་པོ་ཡོད་པ་ཡིན་ནའི་དེ་ཚོ་མེད་པ་ཡིན་ན་དེ་འདྲས་ཅིག་བཟོ་ཐུབ་ཡ་ཡོད་མ་རེད། བྱས་ཙང་ཁོང་གི་འཆར་གཞི་འདི་གའི་ཆ་ཚང་དུས་ཐུང་དུས་འབྲིང་དུས་རིང་ནང་འདུག་སེ་མར་འཆར་གཞི་བང་སྒྲིག་དུས་ཙམ་པ་ད་འདི་གའི་ཆ་ཚང་འདུག་སེ་བྱས་བྱས་མར་ད་གཞིས་ཆགས་སྲ་བརྟན་ཡོང་ཡ་ད་ད་སློབ་གྲྭ་འདུག་སེ་ཕར་ད་ཁུ་བསྡུ་གནང་དགོས་ཡ་དེ་ད་ལྟ་ད་དགོངས་འཆར་མང་པོ་གསུང་གི་འདུག་སློབ་གྲྭ་གྲངས་ཀ་ཉུང་ཉུང་དེ་གའི་ད་མཉམ་རུབ་ཀྱི་ཐོག་ནས་བུ་གསོ་ཁང་ཡིན་ན་རེད། ད་མ་སུ་རི་བོད་ཁྱིམ་དེ་གའི་ཆ་ཚང་མཉམ་རུབ་ཀྱི་ཐོག་ནས་ཁོང་གི་དགོངས་འཆར་ག་འདྲས་གནང་གི་འདུག་ལམ་སྟོན་ག་འདྲས་གནང་གི་འདུག་དེ་གའི་ཆ་ཚང་ཕུགས་རྒྱང་རིང་པོ་དགོངས་པ་བཞེས་གནང་གི་འདུག་བ། བྱས་ཙང་འཆར་གཞི་དེ་སྔོན་དུས་ཐུང་དུས་འབྲིང་དུས་རིང་ནང་གསུངས་པ་གཞིར་བཟུང་གི་ད་དེ་ལག་བསྟར་བྱེད་འགྲོ་གི་ཡོད་རེད། ད་ད་ལྟ་གནད་འགག་ཆེ་ཤོས་དེ་ངས་ཞུ་བསྡད་ཡ་དེ་ཁོང་ཡང་བསྐྱར་མུ་མཐུད་བྱས་ནས་སྲིད་སྐྱོང་ལ་ཕེབས་དགོས་ཀྱི་འདུག་ཟེར་བའི་གནད་འགག་ཁོ་རང་དེ་ཐུག་བསྡད་ཡོད་རེད། ཁོང་རང་གི་ཞལ་ནས་ག་རེ་གསུངས་སོང་། འདས་པའི་ལོ་ཁ་ཤས་ཅིག་ད་ལོ་གཉིས་གསུམ་ཅིག་གང་ལྟར་བོད་མི་སྒྲིག་འཛུགས་འདི་ད་ག་ལབ་དགོས་རེད། ཧྲ་ཏག་ཏག་བཟོ་ཡ་ཅིག་འཛིན་སྐྱོང་འདི་ཧྲ་ཏག་ཏག་བཟོ་ཡ་དུས་ཚོད་བཏང་བཞག་ཡོད་ས། འདི་ནི་མ་ད་འཆར་གཞི་མང་པོ་ཅིག་ལོ་མ་ད་ལས་ཀ་ཧྲ་ཏག་ཏག་ད་འཛིན་སྐྱོང་ཆ་བཞག་པ་ནི་མ་འོངས་པ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་འཛིན་སྐྱོང་སྒང་ལ་ད་ཐུགས་ཁྲལ་གནང་མི་དགོས། ཤར་རྒྱག་ལས་ཀ་སྒང་ལ་འགྲོ་བཞག་ཡ་འདི་འདྲས་ཀྱི་ད་ཁྲིམས་དང་སྒྲིག་གཞི་འོག་ལ་བཅུག་བྱས་ནས་ཨ་ནི་ཕྱག་ལས་ཅིག་གནང་བསྡད་པ་དང་། ད་ཁོང་གིས་གསུངས་པ་གཞིར་བཟུང་ད་དུས་ཐུང་དུས་འབྲིང་དུས་རིང་ཟེར་དུས་ཙམ་པ་ད་ད་ལྟ་དེ་ནི་མ་ད་དུས་ཡུན་འབྲིང་པོ་དང་རིང་པོའི་ནང་ལ་ད་ལྟ་འཆར་གཞི་གཞིས་ཆགས་ད་སྲ་བརྟན་ཡོང་ཡ་གི་ཕྱག་ལས་རེད། སློབ་གྲྭ་ཁུ་བསྡུ་ཡོང་ཡ་རེད། ད་ད་ལྟ་ལས་རིམ་མང་པོ་ཅིག་ད་ད་ལྟ་ག་རེ་ཞུ་དགོས་རེད། སྲིད་སྐྱོང་འོས་མི་ཁ་ཤས་ཀྱི་ནང་ལོགས་འདི་འདྲས་བྱེད་ཀྱི་ཡིན་འདི་འདྲས་བྱེད་ཀྱི་ཡིན་གསུངས་བསྡད་མང་པོ་ཅིག་ད་ལྟའི་ལས་ཐོག་སྲིད་སྐྱོང་གིས་གནང་དང་གནང་བཞིན་པ་ཤ་སྟག་རེད། ད་དུང་ད་ཁོང་གི་འཆར་གཞི་དང་འདི་ཚོ་དུས་ཐུང་དུས་རིང་ནང་གི་འཆར་གཞི་འདི་ཚོ་གཞན་པ་གི་ད་བསམ་བློའི་ཕལ་ཆེར་ཟུར་ལས་འཁོར་མྱོང་ཡོད་ཀྱི་མ་རེད། བྱས་ཙང་དེ་འདྲས་ཀྱི་མ་བང་བསྒྲིགས་ནས་བཞག་བཞག་བྱས་ཙང་ད་མདོར་བསྡུས་ནས་ཞུས་པ་ནས་ད་ལྟའི་ལས་ཐོག་སྲིད་སྐྱོང་འདི་གི་ཕྱག་ལས་གནང་སྟངས་འདི་ལ་བལྟས་པ་ཡིན་ན། ད་ང་ཚོའི་ནམ་རྒྱུན་གཏམ་དཔེ་ཞིག་ཡོད་རེད་བ། རྟ་ཕོ་ལ་རྒྱུག་རྩལ་ཡོད་ན་བྱང་ཐང་སྟོང་པ་རེད་ཟེར། འདི་ལབ་པ་ནང་བཞིན་ད་ལྟའི་སྲིད་སྐྱོང་ལས་ཐོག་ཁོང་གི་ཕྱག་ལས་གནང་སྟངས་འདི་ལྟ་དང་མ་སོང་ན་རྒྱུག་སྟངས་འདི་ལ་བལྟས་པ་ཡིན་ན་མ་འོངས་པ་ལོ་5ད་དོགས་པ་ཐེ་ཚོམ་རྩ་ནས་མེད་པའི་ཐོག་ནས་པད་ཁོ་རང་ཧྲ་ཐག་ཐག་ཁོ་རང་རྒྱུག་ཡས་འདི་ངེས་གཏན་རེད་ཤག་བྱས་བྱས་ངས་འདི་ཞུ་གི་ཡོད་རེད་བ། 100%་ཁོང་གིས་ད་ཐེ་ཚོམ་མེད་པའི་ཐོག་ནས་ཕྱག་ལས་གཟེངས་སུ་ཐོན་པ་གནང་ཡས་ཡིན་པ་དེ་ཐག་ཆོད་ཤག་གནང་ཡས་ཡིན་པ་དེ་ཡང་ངས་ཞུས་པ་ནང་བཞིན་དུས་ཐུང་དུས་འབྲིང་དུས་རིང་ནང་ལོགས་ལ་འཆར་གཞི་ཚང་མ་བང་བསྒྲིགས་ཚར་བ་རེད། འདིའི་ཐོག་ནས་ཨ་ནི་ཁོང་ངེས་པར་དུ་ཕེབས་དགོས་འདུག་སླར་ཡང་ད་དེ་ད་ལྟའི་དུས་ཀྱི་དགོས་མཁོ་རེད། མེད་དུ་མི་རུང་བ་ཆགས་བསྡད་རེད། ཁོང་འདྲ་བོ་ཅིག་ཕེབས་མ་ཐུབ་པ་ཡིན་ན་ད་ང་ཚོ་མགོ་ལོག་ཆེན་པོ་བརྩིས་ཚར་ད། བྱས་ཙང་ད་ཁོང་འདྲ་བོ་ཡིན་ན་ང་ཚོས་ཨིན་ཇིའི་ནང་ལ་ཞུས་པ་ཡིན་ན་ང་ཚོས་ཀྱི་ད་tested་ལབ་ནི་རེད། proven leadership་ལབ་ནི་tested leadership་དེ་འདྲས་ཆགས་བསྡད་ཡོད་རེད། ཁོང་གིས་ད་ཕྱག་ལས་ཁོ་རང་གི་ཐོག་ནས་རེད་བ། མི་གཤིས་ཀུན་སྤྱོད་ལབ་ནི་རེད། ཁྱད་ཆོས་ཆ་ཚང་ཚང་བའི་སྒང་ལ་ཕྱག་ལས་རང་གི་རྦད་ཁོ་རང་དངོས་སུ་གྲུབ་འབྲས་བཏོན་བཞག་རེད། འདི་གཞི་བཞག་པའི་ཐོག་ནས་ཨ་ནི་མིག་མཐོང་ལག་ཟིན་གྱི་གྲུབ་འབྲས་ཡོད་པའི་ཐོག་ནས་ད་ང་ཚོས་འདུག་གྲུབ་འབྲས་ཅིག་བཏོན་བཞག་ཡོད་དུས་ཙམ་པ་ད་ཁོང་འདྲ་བོ་ཅིག་མུ་མཐུད་ནས་ང་ཚོ་སྲིད་སྐྱོང་ལ་ཡར་བསྐོས་མ་ཐུབ་པ་ཡིན་ན། ད་ངས་ག་རེ་བསམ་གྱི་ཡོད་ལབ་ན་ནམ་རྒྱུན་ཞུས་པ་ནང་བཞིན་རེད། ད་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལབ་དེ་རེད། proven leader་རེད། ཕྱག་ལས་དེ་འདྲའི་མང་པོ་ལོ་བཞི་དང་ཕྱེད་ཀ་ནང་ལ་གནང་བཞག་དུས་ཙམ་པ་ལ་མི་གཅིག་ད་གསེར་དང་མ་སོང་ན་ད་ལོ་བཞི་དང་ཕྱེད་ཀའི་ནང་ལ་ཆ་ཚང་གི་མིག་མཐོང་ལག་ཟིན་གྱི་བརྟག་དཔྱད་བྱས་བཞག་རྒྱུ། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལ་དེ་འདྲ་རྦད་དེ་གསེར་རྦད་ཁོ་རེ་ཀེ་རེཊ་22་carat་ཡིན་པ་དོགས་པ་ཐེ་ཚོམ་སྤུ་ཙམ་ཡང་མེད་པའི་ཐོག་ནས་ཁུངས་སྐྱེལ་བྱས་བཞག་རེད། ང་ཚོའི་མིག་མཐོང་ལག་ཟིན་ཐོག་ནས་དེ་འདྲས་ཀྱི་སོ་སོ་ལག་པ་ཡོད་ཀྱི་ཡོད་ཀྱི་ཨ་ནི་ད་འདི་ལ་ཡ་ཐེ་ཚོམ་འདྲ་བོ་བྱས་བསྡད་ན་ད་དཀྲོག་གཏམ་རྒྱག་མཁན་ཡོང་གི་རེད་བ། བྱས་ཙང་ད་འདི་གླེན་པ་གླེན་རྐྱང་ཆགས་ཀྱི་ཡོད་རེད། སོ་སོ་གླེན་པ་ཙམ་མ་ཟད་བོད་སྤྱི་པ་ཁོ་རང་རྫབ་དོང་ནང་ལ་གཡུག་ཡས་ཀྱི་ད་མགོ་ལོག་ཆེན་པོ་བརྩི་ཡས་ཀྱི་ཉེན་ཁ་ཡོད་རེད། བྱས་ཙང་ང་ཚོས་ངེས་པར་དུ་ད་རེས་དཔལ་ལྡན་སྲིད་སྐྱོང་མཆོག་མུ་མཐུད་ཅིག་ཡ་སྲིད་སྐྱོང་ལ་འཁོད་དགོས་འདུག་ད་ཁོང་ལྟ་བུའི་ད་དེ་འདྲས་ཀྱི་སྲིད་སྐྱོང་ཅིག་ད་ཁྱེད་རང་ཚོ་ཚང་མས་མཁྱེན་གྱི་རེད། ད་ཁྱད་ཆོས་ལ་ཆ་བཞག་པ་ཡིན་ན་ད་ཧང་སང་ཡས་རེད། ཁོང་ལ་ཡ་ཤེས་འཇོན་ལྷག་བསམ་སྙིང་སྟོབས་དྲང་ཚུགས་ར་བཟོད་བསྲན། ཨ་ནི་ཕྱག་ལས་དེ་ཚོ་བསམ་ཕོད་པ་བཤད་ཕོད་པ་བྱེད་ཕོད་པ། ཨ་ནི་བྱས་པའི་འབྲས་བུ་དེ་ཡང་བོད་སྤྱི་པ་ལ་ཕན་གྱི་འདུག་གནོད་ཀྱི་འདུག་དགོངས་པ་བཞེས་ཐུབ་མཁན། བྱས་པའི་འབྲས་བུ་དེ་ལ་ཡ་ཕྱག་ལས་འདི་གནང་པ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་གྱི་འདུག་མཐུན་གྱི་མི་འདུག་དེ་འདྲའི་དཔྱད་པ་གནང་ཐུབ་མཁན། གང་ལྟར་ད་ཁྱད་ཆོས་དང་མ་སོང་ན་ད་ཆ་ཚང་ཚང་དེ་ངས་ཅིག་ད་ལྟའི་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་རྩ་བ་ཉིད་ནས་མི་དེ་འདྲ་ཅིག་མཐོང་ཡ་ཡོད་མ་རེད། ང་ཚོ་ནམ་རྒྱུན་སྔོན་མ་གཞས་ཅིག་ཡོད་བ། ང་ཚོས་གསེར་གྱི་ཞུན་མར་འཁྱེར་ནས་ཁྱེད་རང་རྙེད་ཡ་མི་འདུག་ལབ་ཡ་ཞིག་འདུག་ད་ག་རང་རེད། གསེར་གྱི་ཞུན་མར་འཁྱེར་བྱས་འཚོལ་ག་ཕྱིན་པ་ཡིན་ནའི་མི་དེ་འདྲ་ཅིག་རྩ་བ་ཉིད་ནས་རྙེད་ཡ་ཡོད་མ་རེད། ད་དེ་ཐག་ཆོད་པ་རེད། ཁོང་འདྲ་བོ་དེ་འདྲའི་ཁྱད་ཆོས་ཚང་བསྡད་རྒྱུ་ཅིག་བྱས་ཙང་ད་རེས་རྣམ་པ་ཚོས་ཀྱིས་ངེས་པར་དུ་དགོངས་པ་གཏིང་ཟབ་པོ་བཞེས་པའི་ཐོག་ནས་ད་རེས་དཔལ་ལྡན་སྲིད་སྐྱོང་མཆོག་སླར་ཡང་ངེས་པར་དུ་འོས་ཤོག་ཕུལ་བྱས་ནས་བོད་སྤྱི་པའི་རྩ་དོན་རང་ལ་དགོངས་པ་བཞེས་བྱས་ནས་ཨ་ནི་ཁོང་ངེས་པར་དུ་ལ་འོས་ཤོག་ཕུལ་རོགས་གནང་། ཨ་ནི་དེ་གནང་པ་ཡིན་ན་ད་ལོ་གོ་སྟོན་ལོ་དེ་ཆགས་བསྡད་ཡོད་རེད། གོ་སྟོན་ལོ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ད་བརྟན་བཞུགས་ག་བ་ག་ས་ནས་བརྟན་བཞུགས་མང་པོ་བཀྱགས་སོང་། བརྟན་བཞུགས་མང་ཐག་ཆོད་ཕུལ་སོང་། བརྟན་བཞུགས་ཀྱི་དགོས་པ་ག་རེ་རེད། བརྟན་བཞུགས་ཕུལ་ནས་གཙོ་བོ་དེ་དམ་ཚིག་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་དེ་མཐུན་དགོས་རེད། ང་ཚོ་ནམ་རྒྱུན་ག་རེ་ཟ་བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས་ཟེར་སྐད་ཆ་ཅིག་ཡོད་པ། དེ་ཟེར་དུས་ཙམ་པ་རྒྱལ་བ་རིན་པོ་ཆེ་བཀའ་དགོངས་མ་སྒྲུབ་པ་ཡིན་ན་བརྟན་བཞུགས་ཕུལ་ནས་དེ་ད་ཁོ་ཆོས་ཕྱོགས་ཀྱི་ཕན་ཡོན་ཏིས་ནི་ཡོད་ཀྱི་རེད། དེ་ཡིན་ནའི་ད་དེ་ཡོངས་གྲགས་ད་བླ་མ་མཁས་པ་ཆ་ཚང་གིས་གསུངས་བསྡད་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་པ་གལ་ཆེན་པོ་རེད། དེ་ཟེར་དུས་ད་རེས་ང་ཚོ་གོ་སྟོན་དང་སྟབས་བསྟུན་ནས་ཨ་ནི་ག་རེ་ཟ་བྱམས་བརྩེ་ལོ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཕྱག་རྟགས་ཡག་ཤོས་དེ་ཁོང་གི་བཀའ་དགོངས་དོགས་པ་ཐེ་ཚོམ་སྤུ་ཙམ་མེད་པའི་ཐོག་ནས་སྒྲུབ་མཁན་བོད་སྤྱི་པ་མི་ཞིག་བསམ་བློ་བཏང་ཡ་མེད་མཁན་ད་ལས་ཐོག་སྲིད་སྐྱོང་ཁོང་ང་ཚོས་ཡ་འོས་ཤོག་ཕུལ་བྱས་སླར་ཡང་སྲིད་སྐྱོང་འཁོད་ཐུབ་པ་ཡིན་ན། ད་འདི་ད་གོ་སྟོན་གྱི་ད་གོང་ས་མཆོག་ལ་ཡ་ཕྱག་རྟགས་ཡག་ཤོས་འདི་ད་འདི་ཆགས་བསྡད་ཡོད་རེད། བརྟན་བཞུགས་ཡག་ཤོས་འདི་འདི་ཆགས་བསྡད་ཡོད་རེད། འོ་འདུག་བྱས་བྱས་ད་ངས་བཀའ་མོལ་རིང་པོ་ཆགས་སོང་། བྱས་ཙང་ཚང་མས་ད་དགོངས་པ་བཞེས་པའི་ཐོག་ནས་བོད་སྤྱི་པ་རང་ལ་དགོངས་པ་བཞེས་པའི་ཐོག་ནས་ད་ང་ཚོ་ཆུང་ཙག་འདི་ཚོ་ལ་རྩ་བ་ཉིད་ནས་བསམ་བློ་བཏང་ཡ་ཡོད་མ་རེད། རྒྱ་ཆེ་ས་ལ་བསམ་བློ་བཏང་དགོས་ཀྱི་རེད་ར། བོད་སྤྱི་པ་རང་ལ་དགོངས་པ་བཞེས་པའི་ཐོག་ནས་ད་ད་རེས་མི་དེ་འདྲས་ཅིག་ད་རྦད་ཁོ་ར་དུས་ཡུན་དེ་ད་སྐུ་ཚེ་ཧྲིལ་པོ་བོད་སྤྱི་པ་ཕྱག་ལས་གནང་བཞུགས་རེད། ཨ་ནི་ཕྱག་ལས་གནང་སྟངས་ནི་ད་ཁྱེད་རང་ཚོ་དགོངས་པ་བཞེས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་སྒྲུབ་བསྡད་མཁན། ཕྱག་ལས་གནང་རྗེས་ཆ་ཚང་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་བསྡད་མཁན། དེ་ཡང་དཔང་རྟགས་དུ་མ་སོང་ན་ཚུལ་དུ་གནས་ཆུང་ཆོས་སྐྱོང་ཆེན་པོས་ད་ཁྱེད་རང་ག་རེ་བྱས་པ་ཡིན་ན་མུ་མཐུད་ད་ག་རང་བྱེད་རྐྱང་བྱེད་ཤོག་ཁྱེད་རང་ཕྱག་ལས་ཚང་མ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་གནང་གི་འདུག་གྲོགས་འཕྲིན་ལས་ཡོད། ཨ་ནི་གསེར་གྱི་ག་རེ་ཟ་མཛུབ་དཀྲིས་ཅིག་ད་གནང་བཞག་ཡོད་རེད། ད་ རྡོག་རྡོག་བཤད་པ་ཡིན་ན་ད་ལྟའི་སྲིད་སྐྱོང་འདི་གི་རེད་བ། ལྷ་མི་ཆ་ཚང་ད་བོད་སྤྱི་པའི་རྩ་དོན་སྒྲུབ་པའི་ཐོག་ནས་ལྷ་མི་ཆ་ཚང་མ་ཡར་ཐུགས་དགྱེས་པའི་གནས་སྟངས་ཅིག་བཟོས་བསྡད་ཡོད་རེད། གཙོ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཐུགས་བདེ་པོ་བྱས་བྱས་བཞུགས་ཡས་ཅིག་བཟོས་བཞག་རེད། བྱས་ཙང་ང་རང་ཚོ་ད་བརྟན་བཞུགས་ངོ་མ་དེ་མུ་མཐུད་བྱས་རྒྱལ་བ་རིན་པོ་ཆེ་ཐུགས་བདེ་པོ་གནས་ཡས་ཅིག་ང་ཚོས་ཕྱག་ལས་ཅིག་གནང་དགོས་ཀྱི་ན་འོས་ཤོག་རྐང་གཅིག་ཕུལ་བའི་ཐོག་ནས་རེད་བ། ལོ་གང་ཚང་ཁྱེད་རང་ཚོ་ང་ཚོས་ལས་ཀ་ཞེ་དྲག་བྱེད་མ་ཐུབ་པ་ཡིན་ནའི་རེད་བ། སོ་སོ་གི་གཞི་རྩའི་གི་གཏམ་ལས་ཀ་ཆུང་ཤོས་ཅིག་རེད་བ། དཔྱ་ཁྲལ་ལག་དེབ་དེ་མ་ཆད་པའི་ཐོག་ནས་ཕུལ། ཨ་ནི་ལོ་བཞི་རེ་ལྔའི་མཚམས་དེ་ལ་འོས་ཤོག་དེ་མི་རྩ་བ་ཉིད་ནས་མ་ནོར་བའི་མི་ཡག་པོ་ཅིག་སྐྱེལ་ཐུབ་པ་ཡིན་ནའི་ཁྱེད་རང་ཚོ་ལས་ཀ་རླབས་ཆེན་པོ་བྱེད་ཚར་རེད། དཔེར་ན་ཆ་བཞག་ན་ངས་ད་རེས་དཔེ་མཚོན་ཅིག་ཞུ་གི་ཡིན་ད། ད་ལྟ་ང་ཚོས་Resolve Tibet Act ཟེར་ཡ་དེ་པཱས་བྱས་སོང་ཨ། དེ་ལ་ད་ལྟ་དེ་སྔ་2021ལོ་ལ་ཡ་དཔལ་ལྡན་སྲིད་སྐྱོང་ད་ལྟའི་ལས་ཐོག་སྲིད་སྐྱོང་ལ་ཡ་འོས་ཤོག་ཕུལ་མཁན་ཁྱེད་རང་ཚོ་ཚང་མ་ལ་ཀེ་རེ་ཌིཊ་ཡོད་རེད་ད། ཁྱེད་རང་ཚོ་འོས་ཤོག་ཕུལ་བྱས་འདི་ནས་གད་སྐུ་ཅིག་བྱས་མེད་པ་ཡིན་ནའི་ཁྱེད་རང་ཚོ་མི་དེ་འདྲས་ད་གཟེངས་སུ་ཐོན་པའི་སྲིད་སྐྱོང་ཅིག་ལ་ཁྱེད་རང་ཚོ་འོས་ཤོག་ཕུལ་བ་བརྟེན་ནས་ཁོང་གི་ཕྱག་ལས་གནང་བཞག་རེད། ད་འདི་འདྲ་བོ་རེད། ང་ཚོས་དེང་སང་སྐད་ཆ་བཤད་པ་ཡིན་ན་ཁྱེད་རང་གི་ཨིན་ཝེ་སི་མེན་ཊི་དང་མ་སོང་ན་རྦད་ཁོ་ར་ཤེར་མར་ཀེཊ་ནང་ལ་ཀམ་པ་ནི་ད་ཊོབ་དེ་ནང་ལ་ཁྱེད་རང་གི་ཨིན་ཝེ་སི་མེན་ཊི་བྱས་བྱས་ཁྱེད་རང་གཉིད་ཁུག་བསྡད་རེད། ཁོ་ལས་ཀ་བྱས་འགྲོ་རེད། འདི་ད་དཔེ་མཚོན་ཏག་ཏག་ཞེ་དྲག་བསྡད་ཀྱི་ཡོད་མེད་མི་ཤེས། ཡིན་པ་ནི་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྣམ་པ་ཚང་མ་དེ་འདྲས་ཅིག་ཐུགས་འཇགས་པའི་ཐོག་ནས་སླར་ཡང་ཞུ་ཡས་ལ་ཡ། ཨ་ནི་ད་ལྟ་དེ་འདྲའི་མི་ཅིག་ད་དངོས་གནས་དྲང་གནས་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་མཐོང་ཡ་ཡོད་མ་རེད་ད། ད་དེ་འདྲའི་གསེར་ལག་པ་ཡོད་ཀྱི་ཡོད་ཀྱི་ང་ཚོ་ནོར་བུ་ལག་པ་ཡོད་ཀྱི་ཡོད་ཀྱི་ནོར་ཉམས་མ་ཆོད་བྱས་བྱས་ང་ཚོས་མགོ་ལོག་བརྩིས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཡང་ད་རེས་ངས་གལ་ཆེ་དོན་ཆེ་བརྩིས་བྱས་ནས་ད་རེས་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་འོས་ཤོག་ངེས་པར་དུ་འཕངས་བྱས་ཁོང་སྲིད་སྐྱོང་སྐྱེལ་ཐུབ་པ་ཙམ་དུ་མ་ཟད། མི་མང་ཚོ་གི་ལྷོད་ཡངས་རྩ་བ་ཉིད་ནས་མ་གཏོང་བའི་ཐོག་ནས་ཨོ་ད་སྲིད་སྐྱོང་མཆོག་ཐོབ་ཡས་ཡིན་པ་རེད་ཟེར་བྱས་འོས་ཤོག་མ་བླུགས་པ་དེ་འདྲ་རྩ་བ་ཉིད་ནས་མ་གནང་མ་གཞི། འོས་ཤོག་བླུགས་པའི་ཐོག་ནས་དངོས་སུ་ད་དུང་དགའ་བཞིན་སྤྲོ་བཞིན་ཕེབས་པའི་ཐོག་ནས་བརྒྱ་ཆ་ཚད་མཐོ་པོ་བརྒྱ་ཆ་60ཡར་བརྒལ་བའི་ཐོག་ནས་བླུགས་བྱས་ནས་ཨ་ནི་ང་ཚོ་བོད་སྤྱི་པའི་རྩ་དོན་ལ་ཡང་ཞབས་འདེགས་སྒྲུབ་དགོས་ཀྱི་རེད། དེ་འདྲས་ཅིག་གནང་ཐུབ་སོང་ན་ཡང་དངོས་གཞི་ཁོ་རང་ནང་ལ་འགྲོ་མ་དགོས་པའི་ཐོག་ནས་བརྒྱ་ཆ་60ཡར་འོས་ཤོག་བླུགས་ཡས་ཐོག་ལ་ཡིན་གཅིག་མིན་གཅིག་འབད་བརྩོན་གནང་རོགས་གནང་། དེ་འདྲས་ཅིག་གནང་སོང་ན་རེད་བ། བོད་མི་སྒྲིག་འཛུགས་ཀྱི་འགྲོ་གྲོན་ཆ་བཞག་ནས་དེ་སྲིད་ཚགས་ཡོང་བསྡད་ཀྱི་རེད། ཨ་ནི་དེའི་ཐོག་ནས་རྣམ་འགྱུར་ཅིག་ག་རེ་བསྟན་གྱི་ཡོད་རེད་རེད་བ། གོང་ས་མཆོག་ཐུགས་དགྱེས་ཡས་ཅིག་དང་ང་ཚོ་བོད་མི་བྱིངས་འདི་གས་འདི་གིས་མི་ངོ་ཤེས་ཀྱི་འདུག་མི་ཡག་ཉེས་ངོ་ཤེས་ཀྱི་འདུག་བོད་སྤྱི་པའི་རྩ་དོན་ལ་ཡ་ལྷག་བསམ་རྣམ་དག་གི་ཞབས་ཞུ་སྒྲུབ་མཁན་ཅིག་དང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་མཁན་ཅིག་ལ་བརྒྱ་ཆ་ཚད་མཐོན་པོ་ཅིག་གིས་རྒྱབ་སྐྱོར་གནང་སོང་ན་ད་ག་རང་མཚོན་དོན་ཞེ་པོ་ཅིག་རེད་བ། དེ་རྒྱ་ནག་ལ་ཆ་བཞག་ནས་བརྡ་ལན་རེད་འདི། བྱས་ཙང་ད་སྐད་ཆ་རིང་པོ་ཆགས་འདུག་འདི་འདྲ་ཞིག་ཐུགས་ལ་འཇགས་རོགས་གནང་། ངའི་སྐད་ཆ་འདི་གས་འདི་ད་ཕྱོགས་འདྲ་བོ་ཅིག་ཟེར་གྱི་འདུག་ན་འདི་ཕར་ག་ཚོད་ཐུབ་ཐུབ་བཀྲམ་གནང་རོགས་གནང་། གལ་སྲིད་དེ་ད་འདི་ཕྱོགས་མི་འདུག་དགོངས་ཀྱི་འདུག་ན་སྙན་སྦྱོར་གཅིག་ནས་གསན་གཅིག་ནས་ཕར་ཨ་ནི་བཏང་ཞོག་རོགས་གནང་ཞུ་གི་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་རྣམ་པ་ཚང་མ།